ཐེག་པ་ཆེན་པོ་གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་ཐུན་མོང་མ་ཡིན་པའི་ད་སྔོན་འགྲོ་རྣམ་པ་བཞི་གསུང་རྒྱུ་གི་ནང་ནས། དེ་ནས་ཕྱག་འབུལ་རྒྱུ་དང་། རྡོ་རྗེ་སེམས་དཔའི་སྒོམ་བཟླས་ཁྲིད་སྙིང་པོ་དེ་ད་ཁ་སང་མ་ཞུས་ཚར་བ་འདྲ་བོ་དེ་འདྲ་རེད། ད་དེ་རིང་ཁྲིད་ཕུལ་རྒྱུ་དེ་གསུམ་པ། དེ་ནས་མཐུན་རྐྱེན་ཚོགས་རྫོགས་པར་བྱེད་པ་ལ་མཎྜལ་གྱི་ཁྲིད་ཟེར་རྒྱུ་དེ་རེད། དེ་ཡིན་དུས་ད་དོན་དུ་རང་རེ་རྣམས་གནས་སྐབས་མངོན་པར་མཐོ་བ་ལྷ་དང་མིའི་གོ་འཕང་དང་། དེ་ནས་མཐར་ཐུག་ངེས་པར་ལེགས་པ། དེ་ནས་ཆོས་ཀྱི་སྐུ་དང་གཟུགས་ཀྱི་སྐུ་སྟེ། དམ་པ་གཉིས་ཀྱི་གོ་འཕང་དུ་ཐོབ་པར་བྱེད་པ་ལ། དེ་ནས་ཚོགས་བསགས་པ་དེ་ལ་འབད་དགོས་ཀྱི་ཡོད་རེད། ཚོགས་དེ་མ་བསགས་པ་ཡིན་ན། དེ་ལྟ་བུའི་དམ་པ་སྐུ་གཉིས་པོ་དེ་ཐོབ་ཐུབ་ཀྱི་ཡོད་མ་རེད། དཔེར་ན། ལོ་ཐོག་ཕུན་སུམ་ཚོགས་པ་ཞིག་འབྱུང་བར་བྱེད་པ་ལ། དེ་ནས་དང་པོ་དཔེར་ན་ཞིང་ས་དེ་གཤིན་པོ་བཟོ་དགོས་པ་ལྟར་དུ་ཁ་སང་འགལ་རྐྱེན་སྡིག་སྒྲིབ་སྦྱོང་བར་བྱེད་པ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ཚར་བ་རེད། ཡིན་ན་ད་ཞིང་ས་གཤིན་པོ་དེའི་ཐོག་ཏུ་ས་བོན་དེ་བཏབ་པ་ཡིན་ན་ཡང་། དེའི་ཡར་སྐྱེད་སྲིང་བར་བྱེད་པ་ལ་རྐྱེན་ཆུ་ལུད་དྲོད་གཤེར་དེ་འཛོམས་དགོས་ཀྱི་ཡོད་རེད་མ་གཏོགས། ཆུ་ལུད་དྲོད་གཤེར་དེ་མ་འཛོམས་པ་ཡིན་ན་ལོ་ཐོག་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས། དེ་ནས་ད་ལྟ་གོང་དུ་ཞུས་པ་བཞིན་དུ་ང་རང་ཚོ་གནས་སྐབས་དང་མཐར་ཐུག་གི་དོན་ག་འདྲ་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། ད་བསོད་ནམས་ཀྱི་ཚོགས་མ་བསགས་པ་ལ་རྩ་ནས་འབྱུང་གི་མེད་པ་འདྲ་བོ་དེ་འདྲ་རེད། དེའི་ཕྱིར་ན་སློབ་དཔོན་ཆེན་པོ་ཀླུ་སྒྲུབ་ཀྱིས། དེ་ནས་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ནས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་གསུངས་ཡོད་ཀྱི་དེ་རེད། ད་རང་རེ་རྣམས་ཀྱིས་དགེ་བ་ག་རེ་ཅིག་བསགས་ཀྱི་ཡོད་ན་གསུངས་རེད། དགེ་བ་འདི་ཡིས་སྐྱེ་བོ་ཀུན་ཟེར། ད་དེ་ལྟ་བུའི་དགེ་བ་དེ་ཡིས་སྐྱེ་བོ་ཀུན། དེ་ནས་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་དང་བཅས་ཏེ་ཚོགས་གཉིས་པོ་དེ་བསགས་པ་ལ་བརྟེན་ནས་དམ་པ་སྐུ་གཉིས་དེ་ཐོབ་པར་ཤོག་ཅེས་སྨོན་ལམ་གནང་རྒྱུ་དེ་འདྲ་རེད། ད་དམ་པ་སྐུ་གཉིས་ཟེར་རྒྱུ་ད་ལྟ་གོང་དུ་བཤད་པ་བཞིན་དུ་སྤྱིར་བཏང་གི་ཆོས་གཟུགས་གཉིས་གསུང་གི་ཡོད་རེད། ཆོས་གཟུགས་གཉིས་ཟེར་དུས་ད་ཆོས་དེ་ཆོས་ཀྱི་སྐུ་རེད། གཟུགས་ཟེར་རྒྱུ་དེ་གཟུགས་ཀྱི་སྐུ་རེད། གཟུགས་ཀྱི་སྐུ་དེ་ལ་ཡང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་རྣམ་པ་གཉིས་ཡོད་དུས་ལ། དོན་དུ་དེ་ལྟ་བུ་གི་དམ་པ་སྐུ་གཉིས་ཐོབ་པར་བྱེད་པ་ལ་དེ་ནི་ཚོགས་གཉིས་བསགས་དགོས་པ་གསུངས་པ་བཞིན་དུ་དེ་ཚོགས་གཉིས་བསགས་དགོས་ཀྱི་ཡོད་རེད། དེ་ནས་ད་སྤྱིར་བཏང་ཚོགས་མ་བསགས་པ་ལ་རང་གི་སེམས་ཀྱི་གནས་ལུགས་དེ་ཡང་རྟོགས་ཐུབ་ཀྱི་ཡོད་མ་རེད། དེ་མདོ་རྒྱུད་བསྟན་བཅོས་ཐམས་ཅད་ཀྱི་ནང་དེ་འདྲ་གསུངས་ཡོད་དུས་ཚོགས་བསགས་སྒྲིབ་པ་སྦྱངས་ནས་སེམས་ཀྱི་གནས་ལུགས་དེ་རྟོགས་དགོས་ཀྱི་ཡོད་རེད། སེམས་ཀྱི་གནས་ལུགས་དེ་མ་རྟོགས་པ་ཡིན་ན་དེ་ནས་རང་རྒྱུད་ཀྱི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་རྒྱུ་གི་སྒྲིབ་པ་གཉིས་ཀྱི་དྲི་མ་དེ་སེལ་ཐུབ་ཀྱི་ཡོད་མ་རེད། སྒྲིབ་པ་གཉིས་ཀྱི་དྲི་མ་དེ་སེལ་མ་ཐུབ་པ་ཡིན་ན། དེ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཀྱི་མེད་པ་དེ་འདྲ་རེད། དེ་འདྲ་ཡིན་དུས་ལ། དེ་ནས་ཚོགས་བསགས་པ་དེ་ཤིན་ཏུ་ནས་ཀྱང་ད་གལ་ཆེན་པོ་དེ་འདྲ་རེད། དེ་ལྟ་བུའི་ཚོགས་དེ་ལ་ད་ལྟ་གོང་དུ་ཞུས་པ་བཞིན་དུ་དེ་ནས་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་རྣམ་པ་གཉིས་གསུངས་པ་རེད། དེ་ཡིན་དུས་ད་དམིགས་བཅས་བསོད་ནམས་ཀྱི་ཚོགས་གསུང་ཡ་དེ་ག་རེ་ཡིན་ཟེར་ལབ་ན། ད་དམིགས་པ་དང་བཅས་པ་མཚན་མ་དང་བཅས་པའི་གི་ཚོགས་བསགས་པ་དེ་ལ་དམིགས་བཅས་བསོད་ནམས་ཀྱི་ཚོགས་ཟེར། དཔེར་ན་སྦྱིན་པ་གཏོང་བ། ཚུལ་ཁྲིམས་སྲུང་བ། དེ་ནས་བཟོད་པ་སྒོམ་པ་ལ་སོགས་པ་དེ་ཚོ་དམིགས་བཅས་བསོད་ནམས་ཀྱི་ཚོགས་ཟེར་རྒྱུ་དེ་རེད། དེ་ནས་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར་རྒྱུ་དེ། དེ་ནས་ཤེས་རབ་ལ་སློབ་པ་དེ་ལ་དམིགས་མེད་ཡེ་ཤེས་ཀྱི་ཚོགས་གསུང་གི་ཡོད་རེད། དཔེར་ན་ཕ་རོལ་ཏུ་ཕྱིན་པ་དྲུག་འདྲ་བོ་ཅིག་ཡིན་ན། དེ་ནས་སྦྱིན་པ་དང་ཚུལ་ཁྲིམས་གཉིས་ཀ་དེ་དམིགས་བཅས་བསོད་ནམས་ཀྱི་ཚོགས་རེད། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་པོ་ད་དྲུག་གི་ནང་གི་ཐ་མ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་དེ་ནས་ད་ལྟ་དེ་དམིགས་མེད་ཡེ་ཤེས་ཀྱི་ཚོགས་རེད། དེའི་གི་བར་གྱི་ད་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་ཟེར་རྒྱུ་དེ་གཉིས་ཀ་གི་གྲོགས་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབས་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་དུ་ཐོབ་དགོས་ཀྱི་ཡོད་རེད། དེ་ཡང་དེ་ནས་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར་དུས་ལ་ད་ཚོགས་གཉིས་ཀ་དེ་དེའི་ནང་ལ་འདུས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྤྱིར་བཏང་ཚོགས་བསགས་པར་བྱེད་པ་དེ་ལ་དེ་ཚོགས་བསགས་ལུགས་ལ་མང་པོ་ཡོད་རེད། ལུས་ཀྱི་སྒོ་ནས་ཚོགས་བསགས་པ། ངག་གི་སྒོ་ནས་ཚོགས་བསགས་པ། ཡིད་ཀྱི་སྒོ་ནས་ཚོགས་བསགས་པ་ཟེར་རྒྱུ་འདྲ་བོ། དེ་ནས་སྦྱིན་པ་གཏོང་བ། ཚུལ་ཁྲིམས་སྲུང་བ་ལ་སོགས་པ་དེ་འདྲའི་སྒོ་ནས་ཚོགས་བསགས་པ་འདྲ་བོ། ད་ཚོགས་བསགས་རྒྱུ་དེ་ལ་ཡང་དེ་ནི་རྣམ་གྲངས་མི་འདྲ་བ་མང་པོ་ཅིག་ཡོད་རེད། ཡིན་ནའང་ད་ཚོགས་བསགས་པ་དེ་ཚོ་ཐམས་ཅད་ཀྱི་ནང་ནས་དེ་ནས་ཐོབ་ཁྱད་པར་དུ་འཕགས་པ་དེ་ག་རེ་ཟེར་ལབ་ན། ད་མཎྜལ་འབུལ་བ་དེ་ཚོགས་བསགས་པ་ཐམས་ཅད་ཀྱི་ནང་ནས་ད་ཐོབ་ཁྱད་པར་དུ་འཕགས་པ་ཡིན་གསུངས་ནས། དེ་གསང་སྔགས་གསར་མ་ཡིན་ན་རེད། གསང་སྔགས་རྙིང་མ་ཡིན་ན་རེད། གསར་རྙིང་གཉིས་ཀ་གི་ནང་ལོགས་ལ་ དེ་ཡང་ནས་ཡང་དུ་མང་པོ་ཅིག་གསུངས་ཡོད་རེད། དེ་ཡིན་དུས་ད་མཎྜལ་འབུལ་བ་དེ་ཤིན་ཏུ་ནས་ཀྱང་ད་ཚོགས་བསགས་པར་བྱེད་པ་ལ་བྱ་སླ་ཞིང་དོན་ཆེ་བ་ཟེར་རྒྱུ་འདི་ནི་དཀའ་མོ་མ་རེད། དཔེར་ན་ད་མཎྜལ་གྱི་ཡིད་ཀྱི་སྒོམ་པ་དང་། དེ་བཞིན་དུ་མཎྜལ་ཁོ་རང་གི་རྒྱུ་ཚོགས་དེ་བསགས་པར་བྱེད་པ་ལ། དེ་ནི་འགྲོ་སོང་འདྲ་བོ་ཅིག་གཏོང་ན་ཅིག་སྒོར་མོ་100་200་གི་འགྲོ་སོང་གཏོང་པ་ཡིན་ན་དེ་མཎྜལ་དེ་ཕུལ་དུ་ཆོག་གི་ཡོད་རེད། དེ་འདྲ་ཡིན་དུས་བྱ་ལས་སླ་མོ་རེད། དེ་ནི་དེ་འདྲ་མ་ཡིན་པ་ཅིག་གིས་རང་གི་ལུས་དང་ལོངས་སྤྱོད་ཟེར་གྱི་འདྲ་བོ་དེ་འདྲ་མང་པོ་ཅིག་གཏོང་དགོས་པ་ཡིན་ན། དེ་ནི་རང་གཞན་ཚང་མ་ལ་དཀའ་མོ་འདྲ་ཅིག་རེད་མ་གཏོགས་པ་གི་ཧ་ཅང་གི་སེམས་གཏོང་བའི་ཐོག་ནས། ད་ཚོགས་བསགས་པ་དེ་ཤིན་ཏུ་ནས་ཀྱང་ད་དཀའ་ལས་ཁག་པོ་རེད། དེ་ནས་གལ་སྲིད་ཀྱི་དེ་ལྟ་བུ་གི་དངོས་པོ་ཆེན་པོ་ཅིག་གཞན་ལ་སྦྱིན་པ་གཏོང་བ་ལ་སོགས་པ་དེ་འདྲའི་ཚོགས་བསགས་པ་ཡིན་ན། དེ་ནས་ཡང་དེ་བསམ་པ་མ་དག་པ་གི་ཚེ་འདིའི་གི་དེ་ནས་ཆེ་འདོད་དང་གྲགས་འདོད། ཡང་ན་མ་ཡིན་པ་གི་ཚེ་ཕྱི་མ་གི་ལྷ་དང་མིའི་གོ་འཕང་ཐོབ་པའི་གི་དོན་ལྟ་བུ་དེ་འདྲ་རེད་སོང་བ་ཡིན་ན། དེ་ནས་ཡང་དེ་རྣམ་པར་དག་པ་ཅིག་རེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ལ་ད་ཚོགས་དེ་རྫོགས་པར་བྱེད་པ་ལ་བྱ་སླ་ཞིང་དོན་ཆེ་བ་དེ་ད་མཎྜལ་གྱི་ཁྲིད་དེ། གསར་རྙིང་གཉིས་ཀ་གི་ནང་ལོགས་ལ་ཡང་ནས་ཡང་དུ་དེ་འདྲ་གསུངས་ཡོད་དུས་ལ་ཤིན་ཏུ་ནས་ཀྱི་གལ་ཆེན་པོ་ཡིན་ས་རེད། དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་ན། དེ་ནས་ལག་པ་ནར་གྱིས་བརྐྱང་བ་ལ་མཎྜལ་འབུལ་བ་དེ་ལས་དེ་ནས་ཚོགས་རྫོགས་པ་ཅིག་མེད་གསུངས་དུས། ད་ལག་པ་ཅིག་བརྐྱངས་ནས་ཅིག་ཚོགས་ཅིག་བསགས་དགོས་ཀྱི་ཡོད་ནས་བཟུང་སྟེ། ད་མཎྜལ་འབུལ་བ་དེ་ལ་དེ་ལས་ལྷག་པ་གི་དེ་ནས་ཕན་ཡོན་ཆེ་མེད་པ་གསུངས་ཡོད་པ་རེད། དེ་ནས་མ་ཟད་པར་ང་རང་ཚོ་ད་གྲུབ་ཐོབ་གླིང་ཆེན་རས་པ་གིས་ན་ལག་པ་བརྐྱང་བའི་བསོད་ནམས་ཚོགས་རྫོགས་ལ་མཎྜལ་ལས་སོགས་མེད་གསུངས་དུས། ད་དེ་གཉིས་ཀ་གསུང་རྒྱུ་དེ་གཅིག་པ་འདྲ་བོ་རེད། དེ་འདྲ་ཡིན་དུས་ལ། བྱ་སླ་ཞིང་དོན་ཆེ་བ་ཟེར་རྒྱུ་འདྲ་བོ་དེ་འདྲ་ཡིན་དུས་ལ་དེ་མཎྜལ་དེ་ད་ཚོགས་བསགས་པ་གི་ཐབས་ཁྱད་པར་དུ་འཕགས་པ་ཞིག་རེད། དེ་ནས་ད་མཎྜལ་དེ་ཕུལ་བའི་དུས་ཚོད་ལ་ཡིན་ན་དེ་ནས་རི་རབ་གླིང་བཞི་གླིང་ཕྲན་ཉི་ཟླ་ལྕགས་རི་དང་བཅས་པ་ཟེར་རྒྱུ་འདྲ་བོ། མདོར་ན་སྣོད་བཅུད་ལོངས་སྤྱོད་ཀྱི་དངོས་པོ་དེ་རྣམས་ཐམས་ཅད་དེ་ནས་དངོས་སུ་འབུལ་རྒྱུ་མེད་པ་ལ། དེ་ནས་བློས་དེར་བསྒོམ་པ་དང་ཚིག་བརྗོད་པ་ཙམ་གྱིས་དེ་ཚོགས་དེ་རྫོགས་ནུས་ཀྱི་རེད་པས་ཟེར་ལབ་པ་ཡིན་ན། དེ་ཚོགས་རྫོགས་ནུས་ཀྱི་རེད་གསུངས་རེད། ད་སྤྱིར་བཏང་གི་ད་ལྟ་ངས་གོང་དུ་ཞུས་པ་བཞིན་དུ་མཎྜལ་ཕུལ་རྒྱུ་དེ་དང་བསོད་ནམས་ཀྱི་ཚོགས་བསགས་པ་ལ་ཕན་ཡོན་ཆེན་པོ་ཡིན་ཟེར་དེ་འདྲས་གསུངས་ཡོད་རེད་དེ། ད་དེ་ག་ཚོད་ཀྱི་དེ་ཅི་ཡིན་དེ་ག་ཚོད་གསུང་གི་རེད་མ་གཏོགས་པ་དེ་དེ་ག་ཚོད་ཚོགས་ཆེན་པོ་རྫོགས་འགྲོ་ཡ་ཟེར་ན། ད་ཁྱེད་འབྲུག་པ་ལ་དགོན་རྒྱུ་དེ་ཀྱི་མཎྜལ་འདྲ་པོ་ཅིག་ཕུལ་དེ་འདྲས་བྱེད་རྒྱུ་དེ་ལ། སྤྱིར་བཏང་གི་ཅིག་བསོད་ནམས་འདྲ་པོ་ད་ཡོད་རྒྱུ་རེད། དེ་ཡིན་ན་ཡང་དེ་ནི་དེ་ག་ཚོད་བསོད་ནམས་ཡོད་དང་མེད། དེ་ནི་མ་ཟད་པ་གི་བདག་གཞན་ལུས་ལོངས་སྤྱོད་དང་བཅས་པའི་གི་ད་ཚོགས་མ་ལུས་པ་ཐམས་ཅད་འབུལ་གི་ཡིན་ཟེར་དེ་འདྲའི་ལབ་དུས། ད་དེ་ཡང་ཅིག་ཁ་གི་བརྗོད་བཞག་པ་ཙམ་གྱིས་རེད་མ་གཏོགས་དངོས་སུ་ཅིག་ཕུལ་གི་ཡོད་མ་རེད། དེ་འདྲའི་མེད་པ་ཡིན་དུས་ལ་དེའི་བསོད་ནམས་ཀྱི་ཚོགས་འདྲ་པོ་དེ་ཆེན་པོ་རྫོགས་ནུས་ཀྱི་ཡོད་དང་མེད་བསམ་རྒྱུ་གི་ད་དོགས་པ་དེ་སྐྱེ་ཡོང་གི་རེད། ཡིན་ནའང་དེ་བསོད་ནམས་ཀྱི་ཚོགས་རྫོགས་ནུས་ཀྱི་རེད་གསུངས་རེད། ཅི་ཡིན་ཟེར་ན། ཆོས་ཐམས་ཅད་བསམ་པའི་རང་གཟུགས་ཡིན་པ་དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཡང་ནས་ཡང་དུ་གསུངས་ཡོད་རེད། དཔེར་ན་མདོ་ཡི་ནང་དུ་ཡིན་ན། ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས་གསུངས་དུས་ལ། དེ་ཆོས་རྣམས་ཐམས་ཅད་ད་རྐྱེན་ལ་རག་ལས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ལ་དེ་ནི་འདུན་པའི་རྩེ་ལ་རབ་ཏུ་གནས་སོ། རང་རང་སོ་སོ་གི་བསམ་བློ་གཏོང་སྟངས་དེའི་ཐོག་ནས་དེ་ནི་གལ་ཆེ་འདྲ་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་གསུང་གི་ཡོད་རེད། དཔེར་ན་ད་ལྟ་དགེ་བའི་རྩ་བ་ཆུང་ངུ་གཅིག་མ་གཏོགས་བསགས་མེད་པ་ཡིན་ན་ཡང་། དགེ་བའི་རྩ་བ་དེ་ལ་དེ་ནས་ཐབས་ཀྱིས་ཟིན་ཏེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཟིན་སོང་བ་ཡིན་ན། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་སྐྱེ་བར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། ད་བྱང་ཆུབ་སེམས་ཀྱི་རྩིས་མ་ཟིན་པའི་དགེ་བ་ག་རེ་ཡིན་ན་དགེ་བའི་འབྲས་བུ་དེ་ལན་གཅིག་མིན་ནས་ཟད་པར་འགྱུར་འགྲོ་གི་རེད། བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་དགེ་བའི་རྩ་བ་བསགས་པ་ཡིན་ན། ཇི་སྲིད་རྫོགས་པའི་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་དགེ་བའི་རྩ་བ་དེ་ཟད་ཀྱི་མ་རེད་ཟེར་ནས། དཔེར་ན་མདོ་ཡི་ནང་ལོགས་དེ་ནི་དཔེ་དང་བཅས་པ་བྱས་ནས་གསུངས་ཡོད་རེད། རྒྱ་མཚོ་ཆེན་པོ་གཅིག་གི་ནང་དུ་ཆུའི་ཐིགས་པ་གཅིག་ལྷུང་སོང་བ་ཡིན་ན། ཇི་སྲིད་རྒྱ་མཚོ་ཆེན་པོ་དེ་མ་སྐམ་གྱི་བར་དུ་ཆུའི་ཐིགས་པ་དེ་ཡང་སྐམ་པར་མི་འགྱུར་བ་དང་། དེ་ནས་བྱེ་མའི་ཕུང་པོ་གཅིག་གི་ཐོག་ཏུ་ཆུའི་ཐིགས་པ་གཅིག་ཟགས་སོང་བ་ཡིན་ན། དེ་མ་ཐག་ཏུ་སྐམ་པར་འགྱུར་བ་གི་དཔེ་ལྟ་བུ་དེ་འདྲ་ཡིན་དུས་ལ། བསམ་པ་ཁོ་རང་ལ་རག་ལས་པ། བསམ་པ་རྒྱ་ཆེ་ཆུང་ལ་རག་ལས་པ་དེ་འདྲ་ཅིག་གསུངས་ཡོད་དུས་ལ། དེ་མཎྜལ་ཕུལ་རྒྱུ་དེ་ཡང་དེ་ནས་ད་ལྟ་བསམ་པ་ལ་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་བསམ་པས་རང་ཉིད་ཀྱི་ད་རི་རབ་གླིང་བཞི་གླིང་ཕྲན་ཉི་ཟླ་ལྕགས་རི་བཅས་པ་ཟེར་དུས་བློ་ཡིས་དེ་ལྟ་བུ་བསྒོམ། དེ་ནས་བསྒོམ་པ་ཙམ་མ་ཟད་པ་གི་དེ་ངག་གིས་ཡང་དེ་ལྟར་དུ་བརྗོད། ཡིད་ཀྱིས་ཀྱང་དེ་ཚོ་ཐམས་ཅད་དེ་ནི་ཕྱོགས་བཅུའི་ཞིང་ན་བཞུགས་པའི་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཕུལ་གྱི་ཡོད་བསམ་རྒྱུ་གི་མོས་པ་དེ་བཟོས་པ་ཡིན་ན། དེ་ནི་ཕན་ཡོན་ཆེན་པོ་ཅིག་ཐོབ་བསྡད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་བྱ་སླ་ལ་དོན་ཆེ་བ་གསུང་དགོས་ཡག་གི་རྒྱུ་མཚན་དེ་རེད། དེ་ཡིན་དུས་ལ་དེ་སྤྱིར་བཏང་ང་རང་ཚོ་གཏམ་དཔེ་ལ་ཡིན་ན་དངོས་པོ་མི་གཙོ་བསམ་པ་གཙོ་གསུང་དུས་ལ། དངོས་པོ་ཆེ་ཆུང་ རག་ལས་ཀྱི་ཡོད་མ་རེད། བསམ་པ་གཙོ་ཆེ་ཆུང་དེ་ལ་རག་ལས་ཀྱི་ཡོད་རེད། དེ་དཔེ་འདྲ་བོ་ཅིག་བཞག་པ་ཡིན་ན། བསྐལ་བཟང་སངས་རྒྱས་1002ཟེར་ཕེབས་ཀྱི་དེ་ཚོ་ཐམས་ཅད་ཀྱིས་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཚོགས་བསགས་གནང་པའི་ཚེ་ན། དེ་ནས་ཁ་ཤས་ཀྱིས་ནི། དེ་ནས་ད་ལྟ་འཁོར་ལོས་སྒྱུར་བའི་རྒྱལ་སྲིད་དེ་ཉིད་ཕུལ་ཏེ། དེ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དེ་འདྲ་ཡོད་རེད། ཁ་ཤས་ཀྱི་གནས་སྐབས་སུ་དེ་ནས་ད་བསྐལ་བཟང་སངས་རྒྱས་འགའ་ཞིག་གིས་ནི། འགའ་ཞིག་ཟེར་ན་ཡང་ཁ་ཤས་ཀྱིས་ད་རྩྭ་ཡི་སྒྲོན་མེ་དེ་འདྲ་ཕུལ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཡང་འགའ་ཤས་ཀྱིས་ནི་དེ་ཚིགས་བཅད་འདྲ་བོ་དེ་བརྗོད་ནས་ཚིགས་སུ་བཅད་པས་བསྟོད་ནས་ཐུགས་བསྐྱེད་པ་དེ་འདྲ་ཡོད་རེད། དཔེར་ན་དེ་ནི་བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཀྱིས་ཀྱང་སྔོན། ང་ནི་སྔོན་ཚེ་དམན་པར་གྱུར་པ་ན། དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཀྱིས་ནི། འཇིམ་གང་ཞིག་གིས་དབུལ་བར་བྱས་ནས། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དོ་ཟེར། རྫ་མཁན་སྣང་བྱེད་དུ་གྱུར་པའི་ཚེ་ན་འཇིམ་པའི་གོང་བུ་ཅིག་ཕུལ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དེ་འདྲ་རེད། ད་དེ་ཚོ་དངོས་པོའི་ཐོག་ཏུ་བསམ་བློ་གཏོང་བཞག་པ་ཡིན་ན། ད་དེ་ཁྱད་པར་ག་ཚོད་ཡོད་མེད་ང་རང་ཚོ་ཧ་གོ་གི་ཡོད་རེད། འཁོར་ལོས་སྒྱུར་བའི་རྒྱལ་སྲིད་དེ་ཕུལ་རྒྱུ་གི་དངོས་པོ་དེ་དང་། ཡང་ན་རྩྭ་ཡི་སྒྲོན་མེ་ཅིག་ཕུལ་རྒྱུ་དེ་དང་། དེ་ནས་རྫ་མའི་གི་ག་རེ་ཟེར་དགོས་ན་ད་བུམ་པ་འདྲ་བོ་དེ་འདྲ་ཅིག་ཕུལ་གྱི་བར་ལམ་ལ། ད་དངོས་པོ་ལ་གཙོ་ཆུང་ཆུང་བཤད་པ་ཡིན་ན་ད་བསམ་གྱིས་མི་ཁྱབ་པ་ཅིག་རེད། རེད་དེ་ཡིན་ན་ཡང་འབྲས་བུ་ལ་གཙོ་ཆེ་ཆུང་མེད་པ་རེད། འཁོར་ལོས་སྒྱུར་བའི་རྒྱལ་སྲིད་དེ་ཕུལ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དེ་ཚོ་ཐམས་ཅད་ཡིན་ན་མཐར་ཐུག་དེ་ནས་སྒྲིབ་པ་གཉིས་ཀ་སྤོང་། དེ་ནས་ད་ལྟ་ཇི་ལྟ་ཇི་སྙེད་ཀྱི་མཁྱེན་པ་གཉིས་ཀ་རྒྱས་པའི་གི་འདི་སངས་རྒྱས་ཀྱི་གོ་འཕང་ཐོབ་སོང་བ་རེད། མ་ཟད་དེ་ནས་རྩྭ་ཡི་སྒྲོན་མེ་ཕུལ་རྒྱུ་འདྲ་བོ་དང་། དེ་བཞིན་དུ་ཚིགས་བཅད་པ་གཅིག་གིས་བསྟོད་པ་བརྗོད་ནས། དེ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། དེ་ནས་མ་ཟད་པ་གི་ད་ལྟ་གོང་དུ་ཞུས་པ་བཞིན་དུ་བདག་ཅག་གི་སྟོན་པས་འཇིམ་པའི་གོང་བུ་ཕུལ་ནས་སངས་རྒྱས་ཐུབ་པ་ཆེན་པོའི་མདུན་དུ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དེས་ཨ་ནི་མཐར་ཐུག་ལ་ད་འབྲས་བུ་ཁོ་རང་ལ་ཁྱད་པར་མེད་པ་འདྲ་བོ་དེ་འདྲ་ཅིག་ཡིན་དུས་ལ། ད་དངོས་པོ་མི་གཙོ་བསམ་པ་གཙོ་བོ་ཟེར་རྒྱུ་གི་རྒྱུ་མཚན་འདྲ་བོ་དེ་འདྲ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ལྟ་བུ་ཅིག་ཡིན་ན་འཁོར་ལོས་སྒྱུར་བའི་རྒྱལ་སྲིད་ཕུལ་རྒྱུ་དང་། དེ་ནས་རྩྭ་ཡི་སྒྲོན་མེ་ཕུལ་རྒྱུ་གཉིས་བར་ལ་དེ་ནི་ཁྱད་པར་ལ་ད་ལྟ་གོང་དུ་བཤད་པ་བཞིན་དུ་དཔེ་མ་སྲིད་པ་ཆེན་པོ་རེད། དེ་ག་རེ་ཁྱད་པར་ཆེན་པོ་ཅིག་ཡོང་གི་ཡོད་རེད་ཟེར་ལབ་ན། ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་རེད། སོ་སོ་སྐྱེ་བོ་ཐ་མལ་པ་ཞིག་ཡིན་དུས་ལ། སོ་སོ་སྐྱེ་བོ་ཐ་མལ་པ་ལ་དངོས་འཛིན་དང་བདེན་འཛིན་ཟེར་རྒྱུ་དེ་ཤིན་ཏུ་ནས་ཀྱང་ད་ཤུགས་ཆེན་པོ་རེད། དེ་འདྲ་ཡིན་དུས་དེ་ཙམ་མ་ཟད་པ་གི་དངོས་འཛིན་དང་བདེན་འཛིན་ཆེན་པོ་ཡོད་པའི་གི་ཐོག་ཏུ་དེ་འདོད་པ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལ་ད་དངོས་སུ་ཅིག་སྟེར་རྒྱུ་འདྲ་བོ་དང་ཕུལ་རྒྱུ་འདྲ་བོ་ཞིག་མེད་པ་ཡིན་ན། ཡིད་ཀྱི་བསམ་པ་དང་ཁ་དང་ཚིག་གི་སྒོ་ནས་ཅིག་འབུལ་གྱི་ཡོད་ཟེར་ལབ་པ་ཡིན་ན། ད་དེ་ད་ཁ་སྟོང་ལག་སྟོང་རེད། དེ་ལབ་རྒྱུ་དེ་ལས་སླ་བོ་རེད་ཟེར། ང་རང་ཚོ་ཡོངས་རྫོགས་ལབ་རྒྱུ་འདྲ་བོ་དེ་འདྲ་རེད། དེ་ཡིན་དུས་ལ་ཡིད་མི་ཚིམ་པ་འདྲ་བོ་ཅིག་ང་རང་ཚོ་ཚང་མ་ལ་ཡོང་བསྡད་ཀྱི་ཡོད་རེད། དེ་ག་རེ་ཡིན་ཟེར་ལབ་ན། དངོས་འཛིན་ཆེ་བ་དང་དེ་བཞིན་དུ་འདོད་པ་ཆེ་བའི་རྒྱུ་མཚན་ལ་བརྟེན་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནི་སྐྱབས་ཡུལ་གྱི་ད་ལྟ་སངས་རྒྱས་སྲས་དང་བཅས་པ་དང་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་ཟེར་རྒྱུ་དེ་ཚོ་ཐམས་ཅད་དེ་ནི་དངོས་འཛིན་གྱི་འདོད་པའི་འཁྲི་བ་ཐམས་ཅད་ཆོད་ཟིན་པ་རེད། དེའི་ཚེ་དུས་དེ་འདོད་པའི་འཁྲི་བ་དེ་ཆོད་ཟིན་པ་ཡིན་དུས་ལ། དེ་ནི་དེ་ལ་དེ་འདྲའི་གི་ག་རེ་ཟེར་དགོས་ན་དངོས་སུ་ཡིན་དགོས་ཡོད་མ་རེད། ཡིད་ཀྱིས་སྤྲུལ་ནས་ཕུལ་བཞག་པ་ཡིན་ན་འགྲིག་བསྡད་ཀྱི་ཡོད་རེད། དེ་ནས་དེ་ལྟ་བུ་སྐྱབས་ཡུལ་གྱི་ལྷ་ཚོགས་དེ་ཚོ་ཐམས་ཅད་ལ་དངོས་སུ་ཕུལ་རྒྱུ་ཅིག་ཡོད་ན་ཐུགས་མཉེས་པ་དང་། དངོས་སུ་ཕུལ་རྒྱུ་ཅིག་མེད་ན་ཐུགས་མི་མཉེས་པ་ལ་སོགས་པ་འདྲ་བོ་དེ་འདྲའི་གི་ག་རེ་ཟེར་དགོས་ན་རེ་དོགས་ཀྱི་འཛིན་པ་དེ་ཉིད་ཡོད་མ་རེད། དེ་འདྲ་ཡིན་དུས་ལ་ད་དེ་ཚོ་ཕུལ་རྒྱུ་དེ་ཉིད་ཡང་ན་རང་ཉིད་ཀྱི་ཚོགས་རྫོགས་པའི་ཆེད་དུ། དེ་ལྟ་བུ་དམིགས་པ་བཟོས་ནས་ཕུལ་ཐུབ་པ་ཡིན་ན་དེ་བསོད་ནམས་ཀྱི་ཚོགས་ཆེན་པོ་རྫོགས་པར་འགྱུར་བ་དེ་གསུངས་ཡོད་རེད། དེ་ནས་ཡང་ད་མཎྜལ་ཁོ་ན་ཕུལ་བསྡད་པ་ཡིན་ན་དེ་ཚོགས་རྫོགས་འགྲོ་གི་ཡོད་ན་ད་དེ་བྱ་སླ་བ་དོན་ཆེ་བ་ཟེར་གི་དཔེ་ཡག་པོ་འདུག་དེ་སྟབས་བདེ་པོ་འདུག་དངུལ་ཕུལ་མི་དགོས། གསེར་ཕུལ་མི་དགོས། ཕྱེ་ཕུལ་མི་དགོས། དེ་མཎྜལ་ཕུལ་བཞག་ན་དཔེ་སྟབས་བདེ་པོ་འདུག་བསམ་ན་དེ་ཡང་མ་རེད། དེ་ནས་ཕུལ་རྒྱུ་ཡོད་བཞིན་དུ་མ་ཕུལ་ན་དེའི་དེ་མཎྜལ་ཁོ་ན་ཕུལ་བསྡད་ན་ཁྱོད་ཕུལ་རྒྱུ་དེ་ཚོ་ཕུལ་དགོས་མ་རེད། ཉར་དུ་མཎྜལ་ཁོ་ན་ཕུལ་བསྡད་དེ་འགྲིག་གི་རེད་ཟེར་དེ་འདྲའི་སྐད་ཆ་མ་རེད། དཔེར་ན་ང་རང་ཚོ་སོ་སོ་སྐྱེ་བོ་དེ་ཚོ་ཐ་མལ་པ་དེ་ཚོ་གིས་མཆོད་པ་འདྲ་བོ་ཕུལ་བའི་སྐབས་ཡིན་ན། ད་མཆོད་མེ་འདྲ་བོ་ཅིག་ཕུལ་ཡིན་ན་མར་ཡག་ག་དེ་བཞག་སོ་སོའི་ཟ་རྒྱུ་བཟོ། མར་སྡུག་པ་ཅིག་ཡང་མི་ལོང་མཁན་དེ་ཚོ་ཐམས་ཅད་ད་དེ་མཆོད་མེ་ཕུལ་ས་ཅིག་ཞུགས་ཏེ་འགྲིག་གི་རེད་ཟེར་ཡ་འདྲ་བོ་ཅིག་དང་། དེ་ནས་འབྲུ་འདྲ་བོ་མཆོད་འབྲུ་འདྲ་བོ་ཅིག་ཡིན་ན་མཆོད་འབྲུ་ཡག་ག་དེ་སོ་སོའི་ཟ་རྒྱུ་ད་བསམ་མནོ་གཏོང་། སྡུག་པ་ཐམས་ཅད་ཕུལ་རྒྱུ་འདྲ་བོ་དེ་འདྲས་བཟོ་གི་ཡོད་རེད། དེ་འདྲས་བཟོས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་གསུངས། དེ་ནས་སྤྱིར་བཏང་གི་རང་ལ་ཕུལ་རྒྱུ་མེད་པ་ཡིན་ན། དེ་ནས་ག་རེ་ཡོད་པ་དེ་ཕུལ། མེད་པ་ཐམས་ཅད་ཡིན་ན་ད་ལྟ་གོང་དུ་བཤད་པ་བཞིན་དུ་རི་རབ་གླིང་བཞི་གླིང་ཕྲན་ཉི་ཟླ་ལྕགས་རི་དང་བཅས་པ་དངོས་སུ་བློ་གསལ་བཏབ་ནས་ཕུལ་ན་འགྲིག་བསྡད་ཀྱི་ཡོད་རེད། དེས་ན་དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་གི་ནང་དེ་ན། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེང་ནས་གཞན་དོན་དགོངས་པའི་ཉིད་དོན་གྱིས་ནི། དེ་ནི་ཉིད་ཀྱིས་ད་འདི་བཞེས་པར་མཛད་དུ་གསོལ། དེ་འདྲས་གསུངས་ཡོད། དེ་འདྲས་རེད། ད་བསོད་ནམས་དང་མི་ལྡན་པའི་དབུལ་པོ་ཅིག་ཡིན་ན་ད་དེ་རེད་དེ། རང་ཉིད་བསོད་ནམས་ཡོད་བཞིན་དུ་གསེར་དངུལ་དང་ད་ཅ་ལག་ཐམས་ཅད་སྒམ་གྱི་ནང་ལོགས་ལ་ཕར་བཅུག་དེ་ནས་སྡུག་རུས་ངན་སེམས་ཐམས་ཅད་ཡར་ཕུལ་རྒྱུ་དེ་འདྲའི་གི་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་རང་ཉིད་ལ་ཕུལ་རྒྱུ་ཡོད་བཞིན་པ་ཐམས་ཅད་ད་ཕུལ་དགོས་ཀྱི་ཡོད་རེད། ད་ཕུལ་རྒྱུ་ཡོད་བཞིན་དུ་མ་ཕུལ་བ་ཡིན་ན་དེ་ད་ལྟ་མཎྜལ་ཁོ་ན་གིས་འགྲིག་གི་རེད་བསམ་བསྡད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་ལ་དོན་དུ་ད་དངོས་སུ་འབྱོར་བ་ཐམས་ཅད་ཡང་ད་དངོས་སུ་འབྱོར་བའི་སྒོ་ནས་མཆོད། དེ་ནས་ཡིད་ཀྱིས་སྤྲུལ་པ་ཟེར་རྒྱུ་གི་རི་རབ་གླིང་བཞི་གླིང་ཕྲན་ཉི་ཟླ་ལྕགས་རི་ད་འོག་ནས་འབྱུང་བར་འགྱུར་བ་གི་མཎྜལ་དེ་ཚོ་བློ་ཡིས་བསྒོམས་ནས་དེ་འདྲས་ཕུལ་བསྡད་པ་ཡིན་ན། དེ་ཕན་ཡོན་ཆེན་པོ་ཡོད་རྒྱུ་དེ་ད་ལྟ་གོང་དུ་ཞུས་ཡིན་པ་འདྲ་པོ་དེ་འདྲས་རེད། དེ་སྤྱིར་བཏང་གི་མཎྜལ་ཟེར་རྒྱུ་འདི་ནི་ལུས་དང་ངག་དང་ཡིད་དང་བཅས་ཏེ་སྒོ་གསུམ་གྱི་དགེ་བའི་ལས་ཁྱད་པར་དུ་འཕགས་པ་ཞིག་ཡིན་གསུངས་ཡོད་རེད། ག་འདྲ་ཡིན་ཟེར་ན་ད་མཎྜལ་གྱི་རྒྱུ་ཚོགས་བསྒྲུབས་ཏེ་དཔེར་ན་མཎྜལ་ཐབ་ཤེས་བཟོ་རྒྱུ་འདྲ་པོ་དང་། དེ་ནས་མཎྜལ་ཕུལ་རྒྱུ་གི་ད་དཔེར་ན་འབྲུ་དང་རིན་པོ་ཆེ་དང་། དེ་ག་ནང་བཞིན་པ་སྨན་གྱི་རིགས་ལ་སོགས་པ་གི་རྒྱུ་ཆ་ཐམས་ཅད་ཚུར་ཚོགས་སུ་སྒྲུབ་པ་ཐམས་ཅད་ནི་ད་ལུས་ཀྱི་ལས་རེད་འགྲོ་གི་ཡོད་རེད། དེ་བཞིན་དུ་དེ་ནི་མཎྜལ་གྱི་དེ་འདྲས་མ་ཡིན་པ་དཔེར་ན་ད་མཎྜལ་དངོས་སུ་ཕུལ་ནས་མཎྜལ་ཕྱི་བ་དང་དེ་བཞིན་དུ་མཎྜལ་གྱི་ཚོམ་བུ་བཀོད་པ་ལ་སོགས་པ་ཐམས་ཅད་ཡང་ལུས་ཀྱི་ལས་རེད། དེ་ནི་མ་ཟད་པ་དེ་འདྲས་དངོས་སུ་མེད་པ་ཡིན་ན་མཎྜལ་གྱི་ཕྱག་རྒྱ་འདྲ་པོ་བསྐྱེད་ནས། ད་མཎྜལ་ཕུལ་གྱི་ཡོད་པ་ཡིན་ན་དེ་ཚོ་ལུས་ཀྱི་ལས་རེད། དེ་ནས་མཎྜལ་གྱི་ད་ཨོཾ་བཛྲ་བྷཱུ་མ་ཨཱོྃ་ཞེས་པ་ནས་ད་ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ་ཞེས་པའི་བར་གྱི་མཎྜལ་གྱི་ཚིག་དེ་ཚོ་ངག་ནས་བརྗོད་དེ་འབུལ་རྒྱུ་དེ་ལ་དེ་ངག་གི་ལས་རེད་འགྲོ་གི་ཡོད་རེད། དེ་ལྟ་བུ་གི་ད་རི་རབ་གླིང་བཞི་གླིང་ཕྲན་ཉི་ཟླ་ལྕགས་རི་བཅས་པ་ཐམས་ཅད་རེ་རེ་བཞིན་དུ་རང་གི་ཡིད་ཀྱིས་དམིགས་ནས་ཕུལ་བ་དེ་ཉིད་ཡིད་ཀྱི་ལས་དེ་རེད། དེ་འདྲ་ཡིན་དུས་ལ་དོན་དུ་སྒོ་གསུམ་གྱི་དགེ་བའི་ལས་ཁྱད་པར་དུ་འཕགས་པ་ཞིག་འགྱུར་འགྲོ་གི་ཡོད་རེད། ད་མཎྜལ་ཕུལ་བ་དེ་བསོད་ནམས་ཀྱི་ཚོགས་དང་རེད་དེ། ཡིན་ན་ཡང་དེ་ཤེས་རབ་དེ་དང་འབྲེལ་དགོས་ཀྱི་ཡོད་རེད་མ་གཏོགས་ཚོགས་གཉིས་ཟུང་དུ་འཇུག་པ་དེ་ཡོང་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་གི་ཟུང་འཇུག་ཟེར་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དཔེར་ན་གཞི་ཡི་གནས་སྐབས་སུ་བདེན་གཉིས་ཟུང་འཇུག་ཟེར་རྒྱུ་འདྲ་བོ་དང་། ལམ་གྱི་གནས་སྐབས་སུ་ཚོགས་གཉིས་ཟུང་འཇུག་ཟེར་རྒྱུ་འདྲ་བོ་དང་། འབྲས་བུའི་གནས་སྐབས་སུ་སྐུ་གཉིས་ཟུང་འཇུག་ཟེར་རྒྱུ་འདྲ་བོ་ཡིན་དུས་ད་ཟུང་འཇུག་སྒོ་ནས་ཚོགས་དེ་བསགས་དགོས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་ཁོ་ན་གིས་འགྲིག་གི་ཡོད་མ་རེད། བསོད་ནམས་ཀྱི་ཚོགས་དེ་ཉིད་ཀྱིས་དེ་ནི་གཟུགས་ཀྱི་སྐུ་འདྲ་བོ་ཐོབ་ཀྱི་ཡོད་པ་ཡིན་ན་ཡང་བསོད་ནམས་ཀྱི་ཚོགས་དེ་དེ་ནི་ད་ལྟ་ཆོས་ཀྱི་སྐུ་དེ་ཐོབ་ནུས་ཀྱི་ཡོད་མ་རེད། ཡེ་ཤེས་ཀྱི་ཚོགས་དེ་བསགས་ནས་ཆོས་ཀྱི་སྐུ་དེ་ཐོབ་དགོས་ཀྱི་ཡོད་རེད། དེ་ཡིན་དུས་དོན་དུ་ད་བསོད་ནམས་ཀྱི་ཚོགས་དེ་དང་དེ་ནས་ཤེས་རབ་ཀྱི་ཚོགས་དང་བཅས་ཏེ་དེ་གཉིས་ཀ་དེ་འབྲེལ་དགོས་ཀྱི་ཡོད་རེད། ད་དེ་གཉིས་པོ་དེ་དེ་ནས་འབྲེལ་བའི་གི་ཚུལ་འདྲ་བོ་ག་རེ་ཟེར་ལབ་པ་ཡིན་ན། དེ་ནི་དཔེར་ན་པཎ་ཆེན་བུདྡྷ་ཤྲཱི་གིས་དམ་པ་གསུམ་གྱི་བསོད་ནམས་བསགས། རྒྱ་ཆེན་ཐབས་ཀྱིས་ཡང་དག་པའི། ཤེས་རབ་ཟབ་མོས་རྣམ་དག་བྱ། གསུང་རྒྱུ་འདྲ་བོ་ཅིག་ཡིན་དུས་ལ། དེ་ནི་དམ་པ་གསུམ་གྱི་སྒོ་ནས་དཔེར་ན་བསོད་ནམས་ཀྱི་ཚོགས་དེ་བསགས་དགོས་ཀྱི་ཡོད་རེད། དམ་པ་གསུམ་གྱི་སྒོ་ནས་བསོད་ནམས་ཀྱི་ཚོགས་བསགས་ཟེར་རྒྱུ་གི་དམ་པ་གསུམ་པོ་དེ་ག་རེ་ཟེར་ལབ་ན། དེ་ནས་མཎྜལ་ཕུལ་བའི་གནས་སྐབས་སུ་ཡུལ་དམ་པ། དེ་ནས་སྐྱབས་ཡུལ་ཚོགས་ཀྱི་ཞིང་སངས་རྒྱས་དང་བྱང་སེམས་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་ཐམས་ཅད་ད་མཎྜལ་འབུལ་བའི་གི་ཡུལ་རེད། ད་མཎྜལ་འབུལ་རྒྱུ་གི་དངོས་པོ་དམ་པ་དེ་ནི་དེ་མཎྜལ་གྱི་རྫས་གཙང་ཞིང་ཞྭ་རྣམ་པ་ཕུལ་རྒྱུ་དེ་དངོས་པོ་དམ་པ་རེད། བསམ་པ་དག་པ་ནི་རང་ཉིད་ཁོ་ན་གི་དོན་དུ་ཡིན་བསམ་འདུག་གི་མ་ཡིན་པར་སེམས་ཅན་ཐམས་ཅད་ཀྱི་ཚོགས་རྫོགས་པའི་དོན་དུ་དེ་ཕུལ་གྱི་ཡོད་བསམ་རྒྱུ་དེ་རང་གི་རྒྱུད་ལ་སྐྱེས་ཐུབ་པ་ཡིན་ན་དེ་བྱང་ཆུབ་ཀྱི་སེམས་ཡིན་དུས་སེམས་ཅན་ཐམས་ཅད་ཀྱི་དོན་དུ་འབུལ་བ་དེ་སྐྱེས་ཏེ་རྣམ་པ་གསུམ་པོ་དེ་ལ་ད་དམ་པ་གསུམ་གྱི་བསོད་ནམས་བསགས། ད་རྒྱ་ཆེན་ཐབས་ཀྱིས་ཡང་དག་སྤེལ་ཟེར། ད་དེ་ལྟ་བུ་དེ་ཐབས་ཀྱི་སྒོ་ནས་ཡང་རྒྱ་ཆེན་པོ་སྤེལ་བར་བྱེད་པ་ལ་ག་འདྲ་དགོས་ཀྱི་ཡོད་རེད་ཟེར་ལབ་ན། དེ་ནས་མཎྜལ་ཕུལ་རྒྱུ་དེ་རང་ཉིད་གཅིག་པོ་གི་བསོད་ནམས་ཀྱི་ཚོགས་རྫོགས་ཡག་གི་དོན་དག་འདྲ་པོ་དེ་འདྲས་མ་ཡིན་པ་གི། དེ་ནས་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་མ་ལུས་པ་ཐམས་ཅད་ཀྱི་བསོད་ནམས་ཀྱི་ཚོགས་རྫོགས་ཡག་གི་དོན་དག་ཡིན་བསམ་རྒྱུ་དང་། དེ་ནས་མཎྜལ་ཕུལ་བའི་གི་སྐབས་དེ་ལ་ཡིན་ན་ཡང་ཕུལ་ཡུལ་དེ་དཔེར་ན། དེ་ནས་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ལྟ་བུ་སངས་རྒྱས་གཅིག་ལྟ་བུ་དེ་འདྲས་མ་ཡིན་པ་གི་མཁའ་ཁྱབ་ཀྱི་རྒྱལ་བ་ཕྱོགས་བཅུའི་དུས་གསུམ་ལ་བཞུགས་པའི་མཁའ་ཁྱབ་ཀྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དང་། དེ་ནས་མཎྜལ་འབུལ་བ་པོ་དེ་ཉིད་ཀྱང་དེ་ནས་རང་ཉིད་གཅིག་པོ་གི་མཎྜལ་ཕུལ་གྱི་ཡོད་པ་འདྲ་པོ་མ་ཡིན་པ་གི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དེ་ཕུལ་གྱི་ཡོད་བསམ་རྒྱུ་གི་དམིགས་པ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དཔེར་ན་ཁ་སང་ཕྱག་འབུལ་བའི་སྐབས་ལ་ཡིན་ན་ཡང་ བདག་ལུས་རབ་བྱུང་སྐྱེས་དམན་རྣམས་ཀྱིས་ནི། སྦྲང་རྩིའི་ཡོན་ཏན་བསམ་གྱིས་མི་ཁྱབ་བསགས། དྲིན་ཅན་ནམ་མཁའ་མཉམ་པའི་འགྲོ་རྣམས་ཀྱི། ལུས་ངག་ཡིད་གསུམ་གུས་པས་ཕྱག་བྱར་འགྱུར་གསུངས་ཏེ། དྲིན་ཅན་ནམ་མཁའ་དང་མཉམ་པའི་འགྲོ་བ་མ་ལུས་པ་ཐམས་ཅད་ཀྱི་ལྷན་སྐྱེས་དུ་ཕྱག་ཕུལ་གྱི་ཡོད་བསམ་རྒྱུ་གི་དམིགས་པ་དགོས་ཀྱི་ཡོད་ཟེར་ནས་ངོ་མ་ཕྱག་སྐོར་དེ་ཡིན་ན་དེ་འདྲ་རེད། དེ་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་སྐོར་ལ་ཡིན་ན། བླ་མ་རྡོ་རྗེ་སེམས་དཔའ་ཟེར། ད་བླ་མ་རྡོ་རྗེ་སེམས་དཔའ་དེ་དེ་ནས་རང་གི་སྤྱི་གཙུག་ལ་བསྒོམ་པའི་ཚེ་ན། རང་ཉིད་གཅིག་པུ་གི་སྤྱི་བོའི་གཙུག་ཏུ་བླ་མ་རྡོ་རྗེ་སེམས་དཔའ་གཅིག་ཁོ་ན་བསྒོམ་པ་མ་ཡིན་པ་གི། ནམ་མཁའི་གར་ཁྱབ་ཀྱི་སེམས་ཅན་མ་ལུས་པ་ཐམས་ཅད་ཀྱི་དེ་ནས་སྤྱི་གཙུག་ཏུ་དེ་ནས་ད་ལྟ་རྡོ་རྗེ་སེམས་དཔའ་བསྒོམས་ནས་དེ་ནས་བསྙེན་སྒྲུབ་ལ་བརྩོན་དགོས་ཚུལ་དེ་དེ་འདྲ་ཅིག་གསུངས་ཡོད་རེད། དེ་འདྲ་ཡིན་དུས་ལ་དེ་ནས་དེ་ཡང་ད་ལྟ་གོང་དུ་བཤད་པ་བཞིན་དུ། དེ་འདྲ་ཅིག་བསམ་བློ་གཏོང་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཡིན་དུས་ལ། རྒྱ་ཆེན་ཐབས་ཀྱིས་ཡང་དག་སྤེལ་གསུངས་དུས། ད་རྒྱ་ཆེན་པོ་སྤེལ་ལུགས་འདྲ་བོ་དེ་འདྲ་རེད། དེ་ཡིན་དུས་ལ་དེ་ནས་བསོད་ནམས་སོག་ཡུལ་མཁའ་སྤྱོད་རྒྱལ་བ་སྲས་ཀྱིས། གསོག་པ་པོ་རང་གཞན་སེམས་ཅན་ཐམས་ཅད། གསོག་པའི་ཚུལ་དེ་ཉིད་ག་འདྲས་སུ་ལབ་པ་ཡིན་ན། ད་ལྟ་མདོ་དང་སྔགས་གཉིས་ཀ་གི་ལམ་ནས་དེ་ནས་ད་ལྟ་བསོད་ནམས་གསོག་ཚུལ་དེ་ལ་དེ་ནི་ཡན་ལག་བདུན་པ་ལས་ལྷག་པ་མེད་པ་འདྲ་བོ་དེ་འདྲ་ཅིག་གསུངས་ཡོད་རེད། དེ་ནི་ཡན་ལག་བདུན་པ་ཟེར་རྒྱུ་དེ་ནི་ནམ་རྒྱུན་ང་རང་ཚོ་གསུངས་བསྡད་རྒྱུ་དེ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཞེས་གསུངས་པ་ལྟ་བུ་གི་ཕྱག་འབུལ་བའི་ཡན་ལག་དང་། མཆོད་པ་འབུལ་བའི་ཡན་ལག་དང་། བཤགས་པ་གི་ཡན་ལག་དང་། རྗེས་སུ་ཡི་རང་བའི་ཡན་ལག་དང་། ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བའི་གི་གསོལ་བ་འདེབས་པའི་ཡན་ལག་དང་། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་དང་། དགེ་བའི་རྩ་བ་གཞན་དོན་དུ་བསྔོ་བའི་ཡན་ལག་དང་བཅས་ཏེ། ཡན་ལག་བདུན་པའི་ཐོག་ནས། བདུན་པའི་ཐོག་ནས་དེ་ནི་འབུལ་རྒྱུ་དེ། ཐོབ་རྒྱ་ཆེ་བ་ཟེར་རྒྱུ་དེ་འདྲ་རེད། དེ་ཡིན་དུས་ད་ལྟ་ང་རང་ཚོ་ཀུན་དགའ་བསྟན་འཛིན་གྱིས་འདི་སྔོན་འགྲོ་གི་ནང་ལོགས་ཡིན་ན་མཎྜལ་ཕུལ་དུས་ལ་དེ་ཇི་སྙེད་སུ་དག་ཟེར་གྱི་ཞེས་པ་ནས་བཟུང་དུ་ད་མ་ཎི་གི་དགེ་རྩ་བསྔོ་བ་གི་བར་གྱི་ཡན་ལག་བདུན་པ་དེ་ཆ་ཚང་མ་ཅིག་གསུངས། དེའི་ནང་ལོགས་ལ་མཆོད་པ་འབུལ་བའི་སྐབས་དེ་ལ་མཎྜལ་ཕུལ་རྒྱུ་དེ་འདྲའི་གནང་དགོས་རྒྱུ་རྒྱུ་མཚན་ཡང་དེ་འདྲ་ཅིག་རེད། དེ་གཅིག་དེ་ནས་ཤེས་རབ་ཟབ་མོས་རྣམ་དག་བྱ་གསུང་རྒྱུ་དེ། ད་ཤེས་རབ་ཟབ་མོས་རྣམ་དག་བྱ་ཟེར་རྒྱུ་དེ། དེ་ནས་བདག་མེད་རྟོགས་པའི་ཤེས་རབ་ཀྱི་རྩིས་དེ་ཟིན་དགོས་ཀྱི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་ཀྱི་རྩིས་ཟིན་སོང་བ་ཡིན་ན། དེ་ནས་དམིགས་བཅས་བསོད་ནམས་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར་གྱི་ཚོགས་གཉིས་ཀ་དེ་ཁོ་རང་ཚུར་འདྲེན་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་འདིའི་གི་འོག་གི་ང་རང་ཚོ་མཎྜལ་གྱི་མཇུག་ལ་ཡིན་ན། མཆོད་བྱ་མཆོད་བྱེད་མཆོད་རིགས་མཉམ་པ་ཉིད། རང་གྲོལ་བདེ་བ་ཆེན་པོའི་མཆོད་པས་ཕུལ་གསུངས་དུས། དེ་ནས་ད་ལྟ་མཆོད་པར་བྱ་ས་གི་ཡུལ་དང་། མཆོད་པར་བྱེད་པ་པོ་རང་ཉིད་དང་། དེ་ནས་མཆོད་རྒྱུ་གི་དངོས་པོ་དང་བཅས་ཏེ། དེ་རྣམ་པ་གསུམ་པོ་དེ་ལ་དེ་ནས་བདེན་འཛིན་གྱི་དམིགས་པ་དང་བྲལ་བའི་གི་སྒོ་ནས་དེ་ནས་བསྔོ་རྒྱུ་དེ་ལ་ད་འཁོར་གསུམ་དམིགས་པ་མེད་པ་ཟེར་རྒྱུ་དེ་འདྲ་རེད། དེ་འདྲ་ཡིན་དུས་ད་དཔེར་ན་ད་ལྟ་གོང་དུ་ཞུས་པ་བཞིན་དུ་རི་རབ་གླིང་བཞི་གླིང་ཕྲན་ཉི་ཟླ་ལྕགས་རི་དང་བཅས་པ་དེ་བསྒོམས་ནས་དེ་འདྲའི་ཕུལ་བའི་ཚེ་ཡིན་ན་ཡང་། དེ་ཡང་དེ་ནས་སྒྱུ་མ་དང་རྨི་ལམ་ལྟ་བུའི་གི་ཚུལ་གྱིས། དེ་ནས་ཕུལ་རྒྱུ་དེ་འདྲ་རེད་མ་གཏོགས། དེ་ཚོ་ཐམས་ཅད་ལ་དངོས་པོ་བདེན་འཛིན་དུ་སྐྱེས་པའི་སྒོ་ནས་ཕུལ་ན་དེ་འགྲིག་གི་མེད་པ་རེད། དེ་ནི་དངོས་པོ་བདེན་འཛིན་དུ་སྐྱེས་པའི་སྒོ་ནས་མ་ཡིན་པ་གི་ད་ཕུལ་རྒྱུ་དེ་འདྲའི་ཕུལ་གྱི་ཡོད་པ་ཡིན་ན་ཡང་། ཤེས་རབ་ཟབ་མོས་རྣམ་དག་བྱ་གསུངས་དུས། ད་ལྟ་གོང་དུ་ཞུས་པ་བཞིན་དུ་དེ་ལ་བདག་མེད་རྟོགས་པའི་ཤེས་རབ་ཀྱི་ད་རྩིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་ཀྱི་རྩིས་ཟིན་པ་ཟེར་རྒྱུ་ད་ལྟ་གོང་དུ་ཞུས་པ་བཞིན་དུ། དེ་ནས་མཎྜལ་འབུལ་ས་གི་ཡུལ་དང་འབུལ་བ་པོ་རང་ཉིད་དང་འབུལ་རྒྱུ་དངོས་པོ་དང་བཅས་པ་གསུམ་པོ་དེ་ལ་དེ་དམིགས་པ་གི་མཚན་འཛིན་གྱི་དམིགས་པ་དང་བྲལ་བའི་སྒོ་ནས་བསྔོས་བཞག་པ་ཡིན་ན། དེ་ནི་དེའི་ད་ལྟ་ཤེས་རབ་ཟབ་མོས་རྣམ་དག་བྱ་ཟེར་གྱི་ཡིན་དུས། དེ་ནི་བསོད་ནམས་ཀྱི་ཚོགས་དེ་ཡང་དེས་རྫོགས་འགྲོ་གི་ཡོད་རེད། ཡེ་ཤེས་ཀྱི་ཚོགས་དེ་ཡང་དེས་རྫོགས་འགྲོ་གི་ཡོད་རེད། དེ་ཡིན་དུས་ཁོ་རང་གཉིས་ད་ལྟ་ཟུང་དུ་འཇུག་སོང་བ་ཡིན་དུས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཟུང་དུ་འཇུག་སོང་དུས། དེ་ནི་རང་ཉིད་ཀྱི་མཐར་ཐུག་གི་འབྲས་བུ་དེ་ཡང་དེ་ནི་ཆོས་ཀྱི་སྐུ་དང་གཟུགས་སྐུ་རྣམ་པ་གཉིས་ཀ་དེ་འགྲུབ་བསྡད་ཀྱི་ཡོད་རེད། ལམ་གྱི་སྐབས་སུ་ཡིན་ནའང་ད་དེ་གཉིས་ཐབས་ཤེས་ཟུང་འཇུག་འདྲ་པོ་དེ་འདྲ་རེད་འགྲོ་གི་ཡོད་དུས་ལ། དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། གསུང་རྒྱུ་འདྲ་པོ་དེ་འདྲ་རེད། ད་དེའི་ཐོག་ཏུ་མཎྜལ་ཁོ་རང་ལ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ལབ་ན། རབ་དེ་ནས་མཎྜལ་དེ་དཔེར་ན་གསེར་ལས་བཟོས་པ་གི་ད་ནི་མཎྜལ་ཡིན་ན་ད་མཆོག་ཏུ་གྱུར་པ་རེད། དེ་ལ་ནང་བཞིན་པ་དངུལ་ལས་བཟོས་པ་ལ་སོགས་པ། དོན་དུ་ད་རིན་པོ་ཆེའི་རིགས་མཎྜལ་དེ་ཡོད་པ་ཡིན་ན་ད་དེ་མཆོག་ཏུ་གྱུར་པ་རེད། རབ་རེད། དེ་ནས་འབྲིང་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་ན། འབྲིང་ལ་དཔེར་ན་ད་སྤྱིར་བཏང་རིན་པོ་ཆེ་ཟེར་དུས་གསེར་དང་དངུལ་དང་ཟངས་ཟེར་ལབ་དུས་ཟངས་དེ་རིན་པོ་ཆེའི་རིགས་ལ་འགྲོ་གི་ཡོད་རེད། ད་གོང་ཆེ་ཆུང་འདྲ་པོ་བརྩིས་པ་ཡིན་ན་གསེར་དང་དངུལ་དེ་ཚོ་གོང་ཆེན་པོ་རེད། ཟངས་དེ་ཚོ་གོང་ཆུང་ཆུང་རེད། དེ་འདྲ་ཡིན་དུས་ང་རང་ཚོ་གང་གི་ཟངས་ཀྱི་མཎྜལ་དེ་འདྲའི་མང་པོ་བཟོ་མི་དང་དེ་འདྲ་བའི་དུས་ལ་དེ་ཟངས་འདྲ་པོ་དང་། དེ་ནི་དེ་ལྟར་མ་ཡིན་ན་འཁར་བ་ལ་སོགས་པ་གི་རྒྱུ་དག་པོ་དེ་འདྲ་གིས་བཟོས་པ་ཡིན་ན་དེ་འགྲིག་བསྡད་ཀྱི་ཡོད་རེད། ད་རབ་གསེར་དངུལ། དེ་ནས་འབྲིང་དཔེར་ན་ཟངས་དང་འཁར་བ་ལ་སོགས་པ་གིས་བཟོས་རྒྱུ་རྒྱུ་དག་པ། དེ་ནས་ཐ་མ་ཡིན་ན་དེ་འདྲའི་མ་རྙེད་པ་ཡིན་ན་ཤིང་ལེབ་ཡིན་ན་རེད། རྡོ་ལེབ་ཡིན་ན་རེད། ག་འདྲ་ཡིན་ན་དེ་འདྲའི་གི་ངོས་འཇམ་པོ་ཞིག་ཡོད་ན། ཡིན་གཅིག་མིན་གཅིག་གསེར་དང་དངུལ་དང་ཟངས་དེ་མ་བྱུང་ཡིན་ན་འགྲིག་གི་ཡོད་ཟེར་དེ་འདྲས་གསུངས་ཡོད་རེད། དེ་ལ་དཔེར་ན་ད་སྤྱིར་བཏང་གི་རབ་འབྲིང་ཐ་གསུམ་འདྲ་བོ་དེ་འདྲས་རེད། དཔེར་ན་སྔོན་ད་ལྟ་མཉམ་མེད་ཙོང་ཁ་པ་ཆེན་པོ་གིས་འོལ་ཁ་ཆོས་ལུང་ཟེར་གྱི་དེ་ནས་བཞུགས་འདུག་པའི་ཚེ་ན་རྡོ་གྲུ་བཞི་དེ་འདྲས་པའི་རྩ་བ་བརྟན་པ་ཡོད་ཀྱི་དཀྱིལ་རྩ་ལ་བཞུགས་ནས། དེ་ནས་རྡོ་དེ་ལ་མཎྜལ་མཛད་ནས། དེ་ནས་ཕྱག་ངར་དེ་གིས་ཕྱིས་ནས་དེ་ནས་མཎྜལ་ཕུལ་བསྡད་དུས། དེ་ནས་ཕྱག་ངར་ཁོ་རང་ལ་ཡིན་ན་དཔེར་ན་སྐྲན་བརྒྱབ་པ་དེ་འདྲའི་བྱུང་བ་གི་ལོ་རྒྱུས་འདྲ་བོ་དེ་འདྲ་ཡོད་རེད། དེ་འདྲའི་གི་ཚོགས་བསགས་བཞག་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ནས་རི་བོ་དགེ་ལྡན་པ་ཟེར་དུས་ལ་ཅིག་གང་ཅིའི་ཐོག་ནས་དེ་ནས་དཔེ་མ་སྲིད་པ་གི་བསོད་ནམས་དང་འབྱོར་བ་ཆེན་པོ་ཡོང་རྒྱུ་དེ་ཡང་ངོ་མ་རྗེ་ཙོང་ཁ་པ། འོ་དེ་འདྲ་ཡིན་དུས་ད། ཕུལ་ས་གི་མཎྜལ་དེ་ལ་ད་ལྟ་གོང་དུ་བཤད་པ་བཞིན་དུ་རབ་འབྲིང་ཐ་གསུམ་འདྲ་བོ་དེ་འདྲ་རེད། ད་མཎྜལ་གྱི་ཚོམ་བུ་དེ་ལ་ཡང་ད་རབ་ཡིན་ན་གསེར་དང་དངུལ་དང་བཻ་ཌཱུརྱ་ལ་སོགས་པ་གི་རིན་པོ་ཆེའི་རིགས་ཀྱི་ཕྱེ་མ་དེ་ཡོད་ན་འགྲིག་བསྡད་ཀྱི་ཡོད་རེད། འགྲིག་བསྡད་ཀྱི་ཟེར་ན་ཡག་ཤོས་དེ་དེ་རེད། དེ་གལ་ཏེ་དེ་དེ་མེད་པ་ཡིན་ན་འབྲིང་པོ་ལ་ཨ་རུ་ར་དང་སྐྱུ་རུ་ར་བ་རུ་ལ་སོགས་པ་སྨན་གྱི་འབྲས་བུའི་རིགས་ཐམས་ཅད་ཀྱིས་ཕུལ་ན་དེ་འབྲིང་པོ་དེར་རིགས་འགྲོ་གི་ཡོད་རེད། ད་ཐ་མ་དེ་ཚོ་ཐམས་ཅད་མ་འཛོམས་པ་ཡིན་ན་ནི་གྲོ་དང་ནས་ལ་སོགས་པ་འབྲུ་ཡི་རིགས་རྣམས་ཐམས་ཅད་དེ་ནི་དཔེར་ན་ལྷ་ཆོས་སུ་མ་སོང་བ་གི་དེ་ཚོ་ཡག་པོ་བྱས་ནས་བཀྲུས། དེ་ནས་དྲི་བཟང་གི་ཆུས་སྦགས་དེ་འདྲས་ཕུལ་དགོས་ཀྱི་ཡོད་རེད། ད་ང་རང་ཚོ་བོད་འདྲ་བོ་ཆ་བཞག་པ་ཡིན་ན་ད་ཨ་རུ་ར་དང་སྐྱུ་རུ་ར་བ་རུ་ལ་སོགས་པ་གི་སྨན་གྱི་འབྲས་བུ་ཐམས་ཅད་རག་དཀའ་མོ་རེད། དེ་ཡིན་ན་ད་རྒྱ་གར་འདྲ་བོ་ཡིན་ན་དེ་ཚོ་མི་རག་རྒྱུ་གི་ཅ་ལག་ཅིག་མ་རེད། དེ་འདྲ་ཡིན་དུས་རག་ལས་སླ་བོ་རེད། དེ་འདྲ་ཡིན་དུས་ད་འབྲུ་ཡི་རིགས་དང་དེ་བཞིན་དུ་ད་ལྟ་སྨན་སྣ་གི་རིགས་ཐམས་ཅད་ཚུར་མཉམ་པོ་བསྲེས་ནས་ཕུལ་ཐུབ་པ་ཡིན་ན་དེ་དེ་ཚིག་གིས་ཡང་ཁོ་རང་འགྲིག་གི་ཡོད་ས་རེད། དེ་འདྲ་ཡིན་དུས་ད་མཎྜལ་ཁོ་རང་གི་རྒྱུ་ཆ་དང་མཎྜལ་འབུལ་རྒྱུ་གི་ཚོམ་བུ་ཐམས་ཅད་དེ་འདྲ་རེད། ད་མཎྜལ་དེ་ལ་ཡང་སྤྱིར་བཏང་གི་ད་ལྟ་འདིའི་གི་ནང་ལོགས་ལ་དང་པོ་འབུལ་ཡུལ་སྒྲུབ་པའི་མཎྜལ་བསྒོམ་པ་ནས་གསུངས་དུས། དེ་ལ་ད་མཎྜལ་དེ་ལ་རྣམ་པ་གཉིས་ཡོད་རེད། གཉིས་ག་འདྲ་རེད་ཟེར་ལབ་ན། སྒྲུབ་པའི་མཎྜལ་དང་མཆོད་པའི་མཎྜལ་ཟེར་རྣམ་པ་གཉིས་གསུང་གི་ཡོད་རེད། དེ་ཡིན་དུས་ལ་མཎྜལ་དེ་ད་དངོས་གནས་བཟོས་ན་མཎྜལ་གཉིས་དགོས་ཀྱི་ཡོད་རེད། མཎྜལ་གཉིས་དགོས་དུས་ལ་དང་པོ་སྒྲུབ་པའི་མཎྜལ་དེ་མཎྜལ་གཅིག་དེ་དེའི་ཐོག་ལ་ཚོམ་བུ་དུ་བཀོད་ནས་དེ་དཀྱིལ་འཁོར་ཐོག་ལ་ཡར་བཞག་དེའི་མཐའ་སྐོར་དུ་དེ་ནི་མཆོད་པ་ཕུལ་ནས་དེ་འདྲ་དགོས་ཀྱི་ཡོད་རེད། གལ་སྲིད་དེ་ལྟ་བུ་གི་ད་མཐུན་རྐྱེན་འདྲ་བོ་མ་འཛོམས་པ་ཡིན་ན། ཡིན་གཅིག་མིན་གཅིག་གི་མེད་ཐབས་ཆག་གི་བདག་ཉིད་ཅིག་མ་རེད་ད། ད་ལྟ་སྒྲུབ་པའི་མཎྜལ་གྱི་ཚུལ་དེ་ལ་རང་གི་ཡིད་ཀྱིས་དེ་ནི་སྐྱོབ་པའི་ཚོགས་ཞིང་ལྷ་ཚོགས་ཐམས་ཅད་གསལ་འགྲོ་དུས་ལ་འགྲིག་བསྡད་ཀྱི་ཡོད་རེད། དེ་འཛོམས་སོང་བ་ཡིན་ན་ནི་སྒྲུབ་པའི་མཎྜལ་ཟེར་དེ་མཎྜལ་གཅིག་ཟུར་དུ་དགོས་ཀྱི་ཡོད་རེད། མཆོད་པའི་མཎྜལ་ཟེར་མཎྜལ་གཅིག་མཎྜལ་གཉིས་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད། འབུལ་ཡུལ་སྒྲུབ་པའི་མཎྜལ་བསྒོམ་པ་ནས་གསུངས། ད་འདི་ནས་མཎྜལ་བསྒོམ་པ་དེ་ལ། མདུན་དུ་རི་རབ་རིན་ཆེན་གཞིའི་རང་བཞིན་གྲུ་བཞི་བང་རིམ་བཞི་དང་ལྕོག་གིས་བརྒྱན། རྒྱ་ཆེ་ཁྱོན་ཡངས་སྲིད་རྩེ་སྤང་ལས་མཐོ། སྟེང་དུ་པདྨ་འདབ་བཞི་ཁོར་ཡུག་བརྡལ། དེ་ཡིན་དུས་ད་མདུན་དུ་རིའི་རྒྱལ་པོ་རི་རབ་རིན་པོ་ཆེ་བཞིའི་རང་བཞིན་གསུངས་དུས། ད་ཤར་ཤེལ། ལྷོར་བཻ་ཌཱུརྱ། ནུབ་པདྨ་རཱ་ག། བྱང་གསེར་ལས་གྲུབ་པ་དེ་བསྐྱེད་དེ། རི་རབ་ཀྱི་ཕྱོགས་བཞི་དེ་ལ་རིན་པོ་ཆེ་བཞི་ལས་གྲུབ་པ་ཟེར། དེ་འདྲའི་སྤྱིར་བཏང་གི་ད་གསུང་སྟངས་འདྲ་པོ་དེ་འདྲའི་རེད། མངོན་པ་ལ་སོགས་པ་ནང་ལོགས་ལ་དེ་འདྲའི་གསུངས་ཡོད་རེད། དེས་ན་ད་ལྟ་ང་ཚོ་ཀུན་དགའ་བསྟན་འཛིན་གྱི་ཁྲིད་ཡིག་གི་ནང་དུ་མདུན་དུ་རི་རབ་རིན་ཆེན་བཞིའི་རང་བཞིན་གསུངས་དུས། རིན་པོ་ཆེ་བཞིའི་རང་བཞིན་དེ་ལ་ཡང་དེ་ཤར་ཤེལ། ལྷོར་བཻ་ཌཱུརྱ། ནུབ་པདྨ་རཱ་ག། བྱང་གསེར་ལས་གྲུབ་པ་ཟེར་གྱི་དེ་གསུང་སྟངས་མ་འདྲ་བ་ཅིག་འདུག་འདི་དེ་ག་འདྲ་ཡིན་མིན་ངས་ཏན་ཏན་མགོ་ཚོས་གི་མི་འདུག་གཅིག་བྱས་ན་ཕལ་ཆེར་ད་ལྟ་ང་ཚོ་དུས་འཁོར་གྱི་ནང་འདྲ་བོ་དེ་འདྲའི་ལ་ཕལ་ཆེར་གསུངས་ཡོད་མེད་འགྲོ་བསམ་གྱི་འདུག་དེ་འདྲ་ཡིན་དུས་ད་དོན་དུ་སྤྱི་ཡོངས་ཀྱི་ལུགས་སྲོལ་འདྲ་བོ་བཟོས་ན་ད་ལྟ་དེ་རེད། ཤར་ཤེལ་ཟེར་དུས་དཀར་པོ། ལྷོ་བཻ་ཌཱུརྱ་ཟེར་དུས་སྔོན་པོ། ནུབ་པདྨ་རཱ་ག་དམར་པོ། བྱང་གསེར་ལས་གྲུབ་པ་ཟེར། ལྷོ་བཻ་ཌཱུརྱ་ལས་གྲུབ་སོང་བ་ཡིན་དུས་ལ་ད་དེའི་གི་རང་བཞིན་ལ་བརྟེན་ནས་དེ་ནི་ང་རང་ཚོ་འཛམ་བུ་གླིང་གི་ནམ་མཁའ་འདི་ནམ་མཁའ་སྔོན་པོའི་རང་བཞིན་ཡིན་པ་དེ་དེ་ལ་ཡིན་ཟེར། དེ་ལ་བརྟེན་ནས་ཡིན་ཟེར། དེ་འདྲའི་སྔོན་མ་ད་གཞུང་དེ་ཚོ་གི་ནང་ལོགས་འདི་འདྲ་ཅིག་གསུངས་འདུག་དེ་ཡིན་དུས་ད་མདུན་དུ་རི་རབ་རིན་ཆེན་བཞིའི་རང་བཞིན་དེ་ཞེ་དྲག་ཁྱད་པར་དུ་ཁྱད་ཡོད་ཀྱི་མ་རེད། མདུན་དུ་རི་རབ་རིན་ཆེན་བཞིའི་རང་བཞིན་གྲུ་བཞི་ཟེར། དེ་ཡང་ད་གྲུ་བཞི་པ། དེ་ནི་བང་རིམ་བཞི་དང་ཟེར་དུས། དེ་ལ་རིའི་རྒྱལ་པོ་རི་རབ་དེ་ལ་བང་རིམ་བཞི་ཡོད་པ། ད་འོག་ལ་དཔེར་ན་གནོད་སྦྱིན་གཞོང་ཐོག་ཟེར་རྒྱུ་འདྲ་བོ་དང་། དེ་ནས་ཕྲེང་ཐོག་ཟེར་རྒྱུ་འདྲ་བོ་དང་། ད་དེ་འདྲའི་གི་དེ་ཚོ་གནས་རྒྱུ། ད་དེའི་གི་ཐོག་མ་བང་རིམ་ཐོག་མ་གི་ཐོག་ཏུ་དེ་རྒྱལ་ཆེན་རིགས་བཞི་གི་ད་ག་རེ་ཟེར་དགོས་ན། ད་ལྷ་ཐམས་ཅད་གནས་ཡོད་པ་འདྲ་བོ་དེ་འདྲའི་གསུངས་འདུག་དུས་དེ་གྲུ་བཞི་བང་རིམ་བཞི་དང་། དེ་ནས་ཕྱོགས་བཞི་ལ་ལྕོག་གིས་བརྒྱན་པ། རྒྱ་ཆེ་ཁྱོན་ཡངས་སྲིད་རྩེ་སྤང་ལས་མཐོ་ཟེར་དུས། དེ་ཡང་དེ་ནས་རྒྱ་ཆེན་པོ་ཤིན་ཏུ་ནས་ཀྱང་ཁྱོན་ཡངས་པ། སྲིད་རྩེ་སྤང་ལས་མཐོ་བ་ཟེར་བ་དུས་ད་ རིའི་རྒྱལ་པོ་རི་རབ་ཏུ་དོན་དུ་མཐོན་པོ་དང་རྒྱ་ཆེན་པོ་དང་ཁྱོན་ཡངས་པ་དེ་འདྲ་ཅིག་སྒོམ་དགོས་རེད། སྲིད་རྩེའི་སྤང་ལ་མཐོ། སྟེང་དུ་པདྨ་འདབ་བཞི་ཁོར་ཡུག་བརྡལ་ཟེར་ཏེ། ད་སྲིད་རྩེའི་སྤང་ལ་མཐོ་ཁྱོན་ཡངས་ཟེར་རྒྱུ་དེ་ད་རིའི་རྒྱལ་པོ་རི་རབ་ཁོ་རང་གི་རྩེ་མོ་དེ་ལ་གསུང་གི་ཡོད་རེད། དེ་བར་མ་འདི་སྤྱོད་ཡུལ་གྱི་ལྷ་ཚོགས་སྒོམ་རྒྱུ་དེ་ཁ་སང་ཕྱག་ཕུལ་བའི་དུས་ལ་སྒོམ་རྒྱུ་དེ་དང་འདི་གཉིས། ད་ཁ་སང་ཕྱག་ཕུལ་བའི་ཚེ་ན་དཔག་བསམ་གྱི་ཤིང་དེ་ལ་ཡལ་ག་བཞི་བྱས་པ་གི་བདག་ཉིད་ཅན་བསྒོམས་ནས། དེ་ཡལ་ག་བཞི་གི་ཐོག་ཏུ་དེ་ནས་མདུན་དུ་ཡི་དམ་འཁོར་ལོ་བདེ་མཆོག་དེ་ནས་གཡས་སུ་དམ་པ་ཤཱཀྱའི་རྒྱལ་པོ་ལ་ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས། རྒྱབ་ཏུ་ཆོས་ཀྱི་ཤེར་ཕྱིན་ཡུམ་ཆེན་མོ་ལ་གླེགས་བམ་ཐམས་ཅད་ཀྱི་ཚོགས་ཀྱིས་བསྐོར་བ། དེ་ནས་བྱང་དུ་ད་ལྟ་སྤྱན་རས་གཟིགས་ལ་མཆོག་དམན་རིགས་དྲུག་དགེ་འདུན་གྱི་ཚོགས་ཀྱིས་བསྐོར་བ་ཟེར་གསལ་བཏབ་པ་དེ། ད་འདི་ནས་ཡང་པདྨ་འདབ་མ་བཞིའི་ཐོག་ཏུ་སྒོམ་རྒྱུ་དེ་རེད་མ་གཏོགས་སྤྱིར་བཏང་གི་ད་སྒོམ་སྟངས་འདྲ་བོ་ཧ་ལམ་ད་ཆ་འདྲ་བ་དེ་འདྲ་རེད་དུ་ཡོད་རེད། རྩ་བའི་བླ་མ་ལྟེ་བའི་སེང་གེ་ལྟ་བུའི་འོང་དེ་སྟེང་དུ་པདྨ་འདབ་བཞི་ཁོར་ཡུག་བརྡལ་ཟེར། ད་རིའི་རྒྱལ་པོ་རི་རབ་དེའི་གི་ཨ་ནི་སྟེང་དུ་མེ་ཏོག་པདྨ་འདབ་བཞི་གི་ཁོར་ཡུག་བརྡལ་ཟེར་དུས་ཁོར་ཡུག་ཁྱོན་ཡོངས་སུ་རྫོགས་པ་གང་ག་ཕར་བརྡལ་ནས་ཁྱབ་སོང་བ་གཅིག་དེའི་ལྟེ་བའི་དབུས་སུ་སེང་གེ་ལྟ་བུའི་ཁྲིའི་གདན་གྱི་སྟེང་དུ་ཟེར། ད་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲིའི་གདན་གྱི་སྟེང་དུ། དེ་ནས་ངོ་བོ་ནི་རྩ་བའི་བླ་མ་ཡིན་པ་ལ་རྣམ་པ་ལ་དེ་རྡོ་རྗེ་འཆང་ཟེར་དུས་ད་རྡོ་རྗེ་འཆང་གི་རྣམ་པ་དུ་བསྒོམ་དུས། དེ་ལ་དེ་ནི་ཕྱག་ཆེན་བརྒྱུད་པའི་རྗེ་བཙུན་ཐམས་ཅད་དེ་རིགས་བརྒྱུད་རིས་མེད་བླ་མའི་ཚོགས་ཀྱིས་བསྐོར་བར་གསུངས་དུས། དེ་ལ་ད་རིགས་བརྒྱུད་དང་རིས་སུ་མ་ཆད་པའི་བླ་མའི་ཚོགས་ཀྱིས་བསྐོར་བ་ཟེར་ཁ་སང་ངོ་མ་དེ་རུ་སྐྱེ་བ་རེད། དེ་ནས་ད་ཤར་གྱི་འདབ་མ་གླང་ཆེན་ཁྲི་སྟེང་སྟེ། འཁོར་ལོ་དྲ་བ་སྡོམ་པ་ཡི་དམ་ཚོགས་གསུངས་དུས། དེ་ནས་ཤར་གྱི་འདབ་མ་ཟེར་མེ་ཏོག་པདྨ་འདབ་མ་བཞི་གི་ནང་གི་ཤར་གྱི་འདབ་མ་དེའི་ཐོག་ཏུ་གསུངས་རེད། ཁ་སང་ཕྱག་ཕུལ་བ་ཡིན་ན་ད་འདི་གི་དཔག་བསམ་གྱི་ཤིང་གི་ཡལ་ག་ཤར་གྱི་ཡལ་ག་གི་དེའི་ཐོག་ཏུ་སྒོམ་གྱི་དེ་ལྟར་སྐྱེ་བ་རེད། དེ་ཡིན་དུས་ད་འདི་ལ་གླང་ཆེན་གྱི་ཁྲིའི་གདན་གྱི་སྟེང་དུ་དེ་ནི་འཁོར་ལོ་དྲ་བ་སྡོམ་པ་ཡི་དམ་ཚོགས་ཟེར་དུས་ད་འདི་ཡང་ཁྲི་དེ་ཏོག་ཙམ་མ་འདྲ་བ་དེ་འདྲ་རེད། དེ་རེད་མ་གཏོགས་གཞན་པ་སྐྱེ་བ་ནི་འཁོར་ལོ་དྲ་བ་སྡོམ་པ་ཡི་དམ་ཚོགས་གསུངས་དུས་དེ་ནི་གསར་རྙིང་རིས་མེད་ཀྱི་དེ་ནི་ཡི་དམ་གྱི་ལྷ་ཚོགས་ཐམས་ཅད་ཀྱིས་བསྐོར་བ། ད་ང་རང་ཚོ་འདི་གསང་སྔགས་གསར་མ་རེད། དེའི་ནང་ནས་ཡིན་ན་ད་ང་ཚོ་འཁོར་ལོ་སྡོམ་པ་དེ་ད་བདེ་མཆོག་དེ་ཡི་དམ་གྱི་གཙོ་བོ་འདྲ་པོ་དེ་འདྲ་བསྟན་གྱི་ཡོད་པ་ཡིན་དུས་དེ་ལ་འཁོར་ལོ་དྲ་བ་སྡོམ་པ་ལ་ཡི་དམ་གྱི་ཚོགས་ཀྱིས་བསྐོར་བ། དེ་ནས་ལྷོ་ཡི་འདབ་མའི་སྟེང་དུ་རྟ་ཡི་ཁྲི་དང་གདན་གྱི་སྟེང་དུ་ཐུབ་པའི་དབང་པོ་དུས་གསུམ་སངས་རྒྱས་ཚོགས་ཟེར་ཁ་སང་དེ་ལྟར་སྐྱེ་བ་རེད། ནུབ་ཀྱི་འདབ་མ་རྨ་བྱའི་ཁྲི་སྟེང་དུ་ཆོས་སྐུ་ཡུམ་ཆེན་དམ་ཆོས་གཟུགས་ཀྱི་ཚོགས་ཟེར་དུས་ཁ་སང་ཕྱག་ཕུལ་རྒྱུ་སྐབས་དེ་ད་ལྟ་སྐྱེ་བ་རེད། བྱང་འདབ་ཤང་ཤང་ཁྲི་དང་གདན་གྱི་སྟེང་སྤྱན་རས་གཟིགས་དབང་འཕགས་པའི་དགེ་འདུན་ཚོགས་གསུངས་དུས་དེ་ཡང་ད་བྱང་གི་འདབ་མ་ལ་སྤྱན་རས་གཟིགས་དེ་ལ་དེ་ནས་ད་ལྟ་ཐེག་པ་ཆེ་ཆུང་འཕགས་པའི་དགེ་འདུན་གྱི་ཚོགས་ཐམས་ཅད་བསྐོར་བ་གསུངས་ཀྱི་དེ་ལྟར་སྐྱེ་བ་རེད། བར་མཚམས་དཔའ་བོ་མཁའ་འགྲོ་ཆོས་སྲུང་དང་། ནོར་ལྷའི་ཚོགས་ཀྱིས་སྐྱོབ་རྣམས་རྫོགས་པར་གསལ། ད་བར་མཚམས་ལ་ཟེར་ད་མེ་ཏོག་པདྨ་འདབ་མ་བཞི་བརྡལ་རྒྱུ་དེའི་བར་མཚམས་ཐམས་ཅད་ལ་དཔའ་བོ་དང་མཁའ་འགྲོ་ཆོས་སྐྱོང་དང་སྲུང་མ་དང་ནོར་ལྷའི་ཚོགས་དང་བཅས་པའི་སྐྱོབ་རྣམས་མ་ལུས་པ་དེ་ནི་རྫོགས་པ་རང་གིས་གསལ་དགོས་ཀྱི་རེད། གཞན་ཡང་ཕྱོགས་བཅུ་རབ་འབྱམས་ཞིང་བཞུགས་པའི། རྒྱལ་སྲས་ཞི་ཁྲོ་འཁོར་བཅས་མཆོད་ཡུལ་གྱུར་གསུངས་དུས་ད་གཞན་ཡང་ཕྱོགས་བཅུ་དེ་རབ་འབྱམས་ཞིང་ན་བཞུགས་པའི་ཟེར་དུས་ད་ཤར་ལྷོ་ནུབ་བྱང་དེ་བཞིན་དུ་མཚམས་བརྒྱད་སྟེང་འོག་ཏུ་བཅས་པའི་ཕྱོགས་བཅུ་དེ་ནས་དུས་གསུམ་ལ་སོགས་པ་གི་ད་རབ་འབྱམས་ཞིང་ན་བཞུགས་པའི་རྒྱལ་སྲས་ཞི་ཁྲོ་འཁོར་དང་བཅས་པ་མ་ལུས་པ་ཐམས་ཅད་མཆོད་པའི་ཡུལ་དུ་གྱུར་པ་དེ་ནི་རང་གིས་དམིགས་དགོས་རེད་གསུངས་ཀྱི། ད་དེ་ད་ལྟ་དེ་མཎྜལ་འབུལ་ས་གི་ཚོགས་ཞིང་དུ་གསལ་བཏབ་པ་དེ་འདྲ་རེད། ད་གཉིས་པ་ཡན་ལག་བདུན་པ་ཁོངས་སུ་མཆོད་པའི་མཎྜལ་གྱི་འབུལ་བ་ལ་བདུན་ལས་དང་པོ་ཕྱག་འཚལ་བ་ནི་ཟེར། ད་ལྟ་ངས་གོང་དུ་ཅིག་ཞུས་ཟིན་པ་འདྲ་བོ་དེ་འདྲ་རེད། དེ་ཡིན་དུས་འདི་སྤྱིར་བཏང་གི་དེ་ནས་མཎྜལ་འབུལ་བའི་སྐབས་ལ་ཡིན་ན་ཡང་འབུལ་བའི་ཚུལ་དེ་ལ་མདོ་སྔགས་ཀྱི་གཞུང་ནས་གསུངས་པའི་གི་དེ་ནི་ཡན་ལག་བདུན་པ་དང་བཅས་པའི་ཕུལ་བ་ཡིན་ན་ད་དེ་གི་རྒྱ་ཆེན་ཐབས་ཀྱི་ཡོངས་དག་སྤེལ་ཟེར་རྒྱུ་དེ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ལ། དེ་ནི་ད་ལྟ་འདི་གི་ནང་ལོགས་ལ་ཆ་ཚང་གསུང་ཡ་འདྲ་པོ་དེ་འདྲ་རེད། དེ་ནི་ད་མཎྜལ་ཁོ་རང་ལ་འདི་གི་མཆོད་པའི་གི་དབྱངས་ཀྱི་ཡན་ལག་ཅི་འདྲ་གི་རྒྱལ་བ་ཀུན་བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད་གསུངས་དུས་ད་མཎྜལ་འབུལ་བ་ལ། ད་མཎྜལ་འབུལ་བ་དེ་ལ་དེ་ནི་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར། ད་སྤྱིར་བཏང་གི་མཎྜལ་དེ་དང་པོ་རང་གི་ད་ལྟ་གོང་དུ་ཞུས་པ་བཞིན་དུ་རབ་འབྲིང་ཐ་གསུམ་གྱི་མཎྜལ་འདྲ་པོ་ག་རེ་ཡིན་ན་མཎྜལ་དེ་དེ་ནི་ཚགས་སུ་ཚུད་པར་བྱས་ཏེ། ད་མཎྜལ་འབུལ་དགོས་ཀྱི་ཡོད་རེད། དེ་ནས་ད་མཎྜལ་འབུལ་དུས་ལ་དང་པོ་མཎྜལ་དེ་ཡག་པོ་ཅིག་ལག་པའི་མཁྲིག་མ་གིས་ཕྱི་དགོས་ཀྱི་ཡོད་རེད། དེ་རེད་མ་གཏོགས་པ་གི་གཞན་རས་ལ་སོགས་པ་དེ་འདྲ་ཕྱི་རྒྱུ་གི་ལུགས་སྲོལ་མེད་པ་ཡིན་ས་རེད། སྔོན་མ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཐམས་ཅད་ཀྱིས་ཀྱང་དེ་ནི་ཕྱག་གི་མཁྲིག་མ་གིས་ཟེར་དུས་ད་འདི་འདྲ་བས་ནི་མཎྜལ་དེ་ཡང་ནས་ཡང་དུ་དེ་ཡིག་བརྒྱ་གསུངས་ནས་དེ་ཕྱི་དགོས་ཀྱི་ཡོད་རེད། དེ་ཕྱི་རྒྱུ་དེའི་རྒྱུ་མཚན་དེ་ག་རེ་ཟེར་ལབ་པ་ཡིན་ན། སྤྱིར་བཏང་ང་རང་གི་སེམས་ཀྱི་རང་བཞིན་དེ་དྲི་མ་མེད་པ་ཅིག་རེད། སེམས་ཀྱི་རང་བཞིན་དྲི་མ་མེད་པ་རེད་དེ། དྲི་མ་མེད་པ་དེ་ལ་གློ་བུར་གྱི་དེ་ནི་འཕྲལ་གྱི་སྒྲིབ་པ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀྱིས་གོས་སོང་བ་རེད། དེ་ཡིན་དུས་ད་ཉོན་མོངས་པའི་སྒྲིབ་པ་དེ་ཤེས་བྱའི་སྒྲིབ་པ་གཉིས་ཀྱི་སྒྲིབ་པ་དེ་ཕར་མ་བསལ་བ་ཡིན་ན་སེམས་ཀྱི་གནས་ལུགས་དེ་མཐོང་ཐུབ་ཀྱི་ཡོད་མ་རེད། དཔེར་ན་མེ་ལོང་གི་ཐོག་ཏུ་དེ་ནི་རྡུལ་གྱིས་གོས་སོང་བ་ཡིན་ན། རྡུལ་དེ་མ་ཕྱིས་པ་ཡིན་ན་མེ་ལོང་དེ་གཙང་མ་གཅིག་རེད་ནས་མེ་ལོང་དེའི་ཐོག་ཏུ་ཕྱི་རོལ་གྱི་གཟུགས་བརྙན་ཐམས་ཅད་ཤར་ནུས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་སེམས་ཀྱི་རང་བཞིན་དེ་དྲི་མ་མེད་པ་ཡིན་ན་གློ་བུར་གྱི་དྲི་མས་གོས་པ་དེ་བསལ་བའི་དོན་དུ་དེ་ནི་མཎྜལ་ལེགས་པར་ཕྱིས་ཟེར་ལབ་དུས་ད་མཎྜལ་ལེགས་པར་ལག་པས་ཕྱིས། དེ་ནི་དེའི་ཐོག་ཏུ་ད་དྲི་བཟང་གི་ཆུ་དང་བ་བྱུང་གི་སྣང་བ་གི་ཆུ་དེ་གི་མཎྜལ་གྱི་ཐོག་དེ་བརླན་པ་བཟོ་དགོས་ཀྱི་ཡོད་རེད། དེ་ཅི་ཡིན་ཟེར་ལབ་ན་དེ་ལ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་བརླན་པ་དེ་མཚོན་པའི་ཕྱིར་དུ། དེ་ནི་དྲི་བཟང་པོ་དང་བ་བྱུང་གི་ཆུས་མཎྜལ་གྱི་སྟེང་དུ་ལེགས་པར་བྱུགས་ལ། དེ་ནས་མཎྜལ་དེ་ཕུལ་དགོས་ཀྱི་ཡོད་རེད། དེ་ནས་མཎྜལ་ཕུལ་རྒྱུ་དེ་ལ་ཡང་སྤྱིར་བཏང་མཎྜལ་37མ་དང་། མཎྜལ་23མ་དང་མཎྜལ་བདུན་པ་ཟེར། མཎྜལ་དེ་ལ་ཡང་ད་རབ་འབྲིང་རྒྱས་འབྲིང་བསྡུས་གསུམ་དེ་འདྲ་ཅིག་ཡོད་རེད། ད་རྒྱས་འབྲིང་བསྡུས་གསུམ་ཡོད་རྒྱུ་གི་ནང་གི་ད་དང་པོ་མཎྜལ་37མ་གསུངས་ཀྱི་དེ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་གསུངས་དུས་ས་སྐྱ་གོང་མ་རྣམ་པ་གོང་མ་རྣམ་ལྔ་གི་ནང་གི་འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་རྒྱུ་དེ་གི་མཎྜལ་37མ་དེ་དང་པོ་ཚུར་ད་སྲོལ་འདྲ་བ་འབྱེད་ནས་མཛད་ཡོང་མི་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་རེད་ཟེར་དེ་འདྲའི་གསུང་སྲོལ་འདུག་དེ་འདྲ་ཡིན་དུས་དེ་མཎྜལ་37མ་ཟེར་དུས་ནམ་རྒྱུན་ང་རང་ཚོ་ད་གསར་རྙིང་རིས་མེད་ཡོངས་སུ་རྫོགས་པ་གང་ག་གི་ཕུལ་འདུག་རྒྱུ་གི་མཎྜལ་ད་37མ་གསུང་གི་ཡོད་དུས་ལ་ཚོམ་བུ་37གྱིས་བཀོད་དགོས་ཀྱི་ཡོད་དུས་མཎྜལ་37མ་གསུང་གི་ཡོད་རེད། ད་ཚོམ་བུ་37དེ་ག་འདྲ་ཅིག་རེད་ཟེར་ལབ་ན་དང་པོ་རིའི་རྒྱལ་པོ་རི་རབ་དེ་གཅིག་བརྩི་གི་ཡོད་རེད། དེའི་ཐོག་ཏུ་གླིང་བཞི་གླིང་ཕྲན་བརྒྱད་དུ་བཅས་པ་བས་དུས་ད་དེ་12རེད། དེའི་ཐོག་ཏུ་ད་ལྟ་རིའི་རྒྱལ་པོ་རི་རབ་ཚུར་བརྩིས་བཞག་པ་ཡིན་ན་དེ་13རེད་འགྲོ་གི་ཡོད་རེད། དེའི་ཐོག་ཏུ་གླིང་བཞི་གི་འདོད་ཡོན་ཟེར་དུས། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་འདོད་འཇོ་ཡི་བ་མ་རྨོས་པ་ཡི་ལོ་ཏོག་ཟེར་རྒྱུ་དེ་གླིང་བཞི་གི་དང་འདོད་པའི་ཡོན་ཏན་རེད། དེ་བཞི་རེད། དེའི་ཐོག་ཏུ་རྒྱལ་སྲིད་སྣ་བདུན་དང་ཟེར་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔུང་རིན་པོ་ཆེ། རྒྱལ་སྲིད་སྣ་བདུན། དེའི་ཐོག་ཏུ་གཏེར་ཆེན་པོའི་བུམ་པ་དེ་བསྐྱེད་དེ་བརྒྱད་དེ་བསྣན་དགོས་ཀྱི་ཡོད་རེད། དེའི་ཐོག་ཏུ་སྒེག་པ་མ་མགྲིན་སྔོན་མ་ཟེར་རྒྱུ་ལ་སོགས་པ་གི་མཆོད་པའི་ལྷ་མོ་བརྒྱད་དེ་བསྣན་དགོས་ཀྱི་ཡོད་རེད། དེའི་ཐོག་ཏུ་ཉི་མ་དང་ཟླ་བ་གཉིས། དེ་ནས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དང་། དེ་ནས་ད་ལྟ་རིན་པོ་ཆེའི་གདུགས་དང་བཅས་ཏེ་ད་བསྡོམས་པས་37ཟེར་དུས་མཎྜལ་རྒྱས་པ་ཕུལ་དུས་37མ་དེ་འདྲ་རེད། ད་འབྲིང་པོ་དེ་ལ་23གསུངས་དུས་ད་ལྟ་ང་ཚོ་མི་འཁྲུགས་པ་གི་ནང་དང་དེ་ནས་རྡོར་སེམས་ནང་དང་དེ་ནས་མ་བདེ་མཆོག་གི་ནང་དེ་ཚོ་གསུངས་དུས་གང་ག་མཎྜལ་ད་ལྟ་37མ་མ་རེད། མཎྜལ་གྱི་ཚོམ་བུ་23པ་དེ་རེད། དེ་ནས་23པ་དེ་ཅི་རེད་ཟེར་ལབ་ན་ད་ལྟ་གོང་དུ་ཞུས་པ་བཞིན་དུ་རི་རབ་དེ་དང་། དེ་ནས་གླིང་བཞི་གླིང་ཕྲན་ད་བརྒྱད་པའི་དུས་ལ་12། རིའི་རྒྱལ་པོ་རི་རབ་དེ་ད་13རེད། དེའི་ཐོག་ཏུ་ནི་རྒྱལ་སྲིད་སྣ་བདུན་དང་གཏེར་ཆེན་པོའི་བུམ་པ་དེ་བཅས་ཏེ་རྣམ་པ་བརྒྱད་དེ་ཚུར་བསྣན་དགོས་ཀྱི་ཡོད་རེད། དེའི་ཐོག་ཏུ་དེ་ནི་ཉི་མ་དང་ཟླ་བ་གཉིས་བསྣན་བཞག་དུས་ལ་23ཆགས་འགྲོ་གི་ཡོད་རེད། དེ་ད་ལྟ་མཎྜལ་འབྲིང་པོ་དེ་རེད། དེ་ནས་མཎྜལ་བསྡུས་པ་དེ་ལ་ས་གཞི་སྤོས་ཆུ་བྱུག་ཅིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དང་། སངས་རྒྱས་ཞིང་དུ་མིག་ཏུ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་གསུངས་དུས་རིའི་རྒྱལ་པོ་རི་རབ་དང་གླིང་བཞི། དེའི་ཐོག་ཏུ་ཉི་མ་དང་ཟླ་བ་གཉིས་བསྣན་པས། དེ་ནས་ད་ལྟ་མཎྜལ་བདུན་པ་ཟེར་རྒྱུ་དེ་དེ་འདྲ་རེད། དེ་ཡིན་དུས་ལ་སྤྱིར་བཏང་གི་མཎྜལ་ཁོ་རང་ལ་ད་མཎྜལ་རྒྱས་པ་དང་། དེ་ནས་མཎྜལ་23པ་དང་མཎྜལ་བདུན་མ་དེ་བསྐྱེད་དེ། ད་སྤྱིར་བཏང་གི་མཎྜལ་ཁོ་རང་ད་རྒྱས་བསྡུས་འདྲ་བོ་བཟོས་ན་དེ་འདྲ་རེད། ད་ད་ལྟ་སྐབས་སུ་བབ་པ་འདི་མཎྜལ་རྒྱས་པ་གི་ཚོམ་བུ་37བཀོད་དགོས་ཡ་དེ་རེད། དེ་ནས་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་གསུངས་དུས་དེ་སཾསྐྲྀཏ་སྐད་རེད། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར་དུས་ད་བོད་སྐད་དུ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། གཞི་རྣམ་པར་དག་པ་དབང་ཆེན་གསེར་གྱི་ས་གཞི་གསུངས་དེ་གསུང་གི་ཡོད་རེད། ཨོཾ་བཛྲ་རེ་ཁེ་ཨཱཿཧཱུྃ་ཟེར་དུས་སཾསྐྲྀཏ་སྐད་རེད། དེའི་གི་དེ་ནས་དོན་དེ་ཚུར་བོད་སྐད་དུ་བསྒྱུར་བཞག་ན། ཕྱི་ལྕགས་རིའི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ་རིའི་རྒྱལ་པོ་རི་རབ་ཟེར། དེ་གསུང་གི་ཡོད་རེད། ད་དེ་དང་པོ་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར་དུས་ལ་ཡག་པོ་ཅིག་ད་ལྟ་འབྲུ་དེ་ཕྱིས་ཚར་རྒྱུ་གི་མཎྜལ་དེའི་ཐོག་ཏུ་གཏོར། དེ་ནས་ཨོཾ་བཛྲ་རེ་ཁེ་ཨཱཿཧཱུྃ་ཟེར་དུས་དེའི་གི་མཎྜལ་གྱི་མཇུག་དེ་ལ་ད་ལྕགས་རི་དེ་བསྐོར་དགོས་ཀྱི་ཡོད་རེད། དེ་ནས་དབུས་སུ་ཧཱུྃ་ཟེར་དུས་ད་འབྲུ་གཅིག་དེའི་གི་དཀྱིལ་དེ་ལ་གཏོར་དུས་མར་གཏོར་དུས། དེ་ནས་ཧཱུྃ་ཟེར་རྒྱུ་དེ་བགེགས་བསལ་བའི་གི་དོན་དག་ལ་ཡིན་སོང་ནས། ད་ལྟ་ང་རང་ཚོ་འདི་གི་ནང་ལོགས་ལ་མི་དེ་འདྲ་རེད་དེ་འདྲ་གསུང་མི་ཡང་མང་པོ་ཡོད་ས་རེད། ཧཱུྃ་ཟེར་རྒྱུ་དེ་གི་དེ་ནས་མཎྜལ་འབུལ་རྒྱུ་ལ་བགེགས་བསལ་བ་གི་དོན་དུ་ལ་ཧཱུྃ་ཟེར་ཡ་ཡིན་གསུངས་དེ་འདྲ་ཅིག་རེད། ཡང་ད་ལྟ་རྙིང་མ་གི་ཁྲིད་ཁ་ཤས་ཀྱི་ནང་ལོགས་ལ་ཧཱུྃ་ཟེར་རྒྱུ་དེ་དཀྱིལ་འཁོར་ལ་ཚོམ་བུ་གཅིག་བཀོད་དུས་ལ་ཧཱུྃ་དེ་རིའི་རྒྱལ་པོ་རི་རབ་ཀྱི་དེ་ནི་ས་བོན་རེད། གསུང་གི་ཡོད་རེད། ད་ཞེ་དྲག་ཏུ་ཁྱད་པར་ཅི་ཡོད་ས་མ་རེད། ད་སྤྱིར་བཏང་གི་དེ་བཟོས་དུས་ད་ང་རང་ཚོ་ཡིན་ན་ཕྱི་ལྕགས་རི་ཁོར་ཡུག་བསྐོར་བའི་དབུས་སུ་ཧཱུྃ་ཟེར་དུས་ཀྱི་འབྲུ་གཅིག་མར་གཏོར་དུས། དེའི་དེ་ནས་མཎྜལ་ཕུལ་རྒྱུ་དགོས་ཟེར། དེ་ནས་རིའི་རྒྱལ་པོ་རི་རབ་གསེར་དུ་དཀྱིལ་འཁོར་གྱི་ཤར། དེ་ནས་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་ཟེར། འོ་དེ་འདྲ་བའི་ཚོམ་བུ་བཀོད་དགོས་ཀྱི་རྐྱེན་ཡིན་ས་རེད། དེ་ཡིན་དུས་ད་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་སྒྲ་མི་སྙན་ཟེར། ད་ཤར་ལྷོ་ནུབ་བྱང་ཚོམ་བུ་བཞི་བཀོད། དེ་ནས་ཤར་དུ་ལུས་དང་ལུས་འཕགས་གསུངས་དུས་ད་བཀོད་དུས་ལ་དང་པོ་མདུན་ལ་བཀོད། ཤར་དུ་ལུས་དང་ལུས་འཕགས། ལྷོ་རུ་རྔ་ཡབ་དང་རྔ་ཡབ་གཞན། ནུབ་ཏུ་གཡོ་ལྡན་དང་ལམ་སྐྱོང་འགྲོ། བྱང་དུ་སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ་ཟེར་དུས། ད་ཕུལ་སྟངས་འདྲ་བོ་དེ་འདྲ་ཡིན་ས་རེད། དེ་ཡིན་དུས་ད་འདི་གླིང་ཕྲན་བརྒྱད་ཟེར་གྱིན་འདུག་ཤར་གླིང་དེ་ལ་ལུས་དང་ལུས་འཕགས་གཉིས། ལྷོ་གླིང་དེ་ལ་རྔ་ཡབ་དང་རྔ་ཡབ་གཉིས། ནུབ་གླིང་དེ་ལ་གཡོ་ལྡན་དང་ལམ་སྐྱོང་འགྲོ་གཉིས། བྱང་གླིང་དེ་ལ་སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ་ཟེར་དུས་ད། དེ་གའི་ད་ལྟ་གླིང་ཐམས་ཅད་བཀོད་རྒྱུ་རེད། ད་དེའི་ནང་ནས་རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་འདོད་འཇོའི་བ་མ་རྨོས་པ་ཡི་ལོ་ཏོག་གསུངས་དུས་ད་རིན་པོ་ཆེའི་རི་བོ་དེ་ཤར་ལ་བཀོད། དེ་ནས་དཔག་བསམ་གྱི་ཤིང་དེ་ལྷོ་ལ་བཀོད། འདོད་འཇོ་ཡི་བ་དེ་ནུབ་ལ་བཀོད། མ་རྨོས་པའི་ལོ་ཏོག་ཟེར་རྒྱུ་བྱང་ལ་བཀོད་ནས་དེ་འདྲ་བའི་གནང་གི་ཡོད་རེད། དེ་ནས་དེ་བཞིན་ད་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོའི་བུམ་པ་ཟེར་རྒྱུ་དེ་ཡང་དེ་ཚོ་ཕུལ་སྟངས་འདྲ་གི་མི་འདུག་ད་སྤྱིར་བཏང་གི་ད་ཐམས་ཅད་ཀྱི་ད་ཅིག་མང་མང་གི་ཚོད་འདྲ་བོ་དེ་འདྲས་བཟོས་ན། དེ་ནས་འཁོར་ལོ་རིན་པོ་ཆེ་དེ་ད་ལྟ་ཤར་ལ་བཀོད། དེ་བཞིན་དུ་ནོར་བུ་རིན་པོ་ཆེ་དེ་ལྷོ། བཙུན་མོ་རིན་པོ་ཆེ་དེ་ནུབ། བློན་པོ་རིན་པོ་ཆེ་དེ་བྱང་རེད། དེ་ནས་གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོའི་བུམ་པ་ཟེར་དེ་ཤར་ལྷོ་ལྷོ་ནུབ་ནུབ་བྱང་བྱང་ཤར་བས་ནས་མང་ཆེ་དེ་གི་དེ་འདྲའི་འདྲ་བཀོད་ལེ་རེད། དེ་ད་ལྟ་ང་རང་ཚོ་ཀུན་དགའ་བསྟན་འཛིན་གྱིས་འཁོར་ལོ་རིན་པོ་ཆེ་གསུངས་དུས་ལ་ཤར་ལ་བཀོད། ནོར་བུ་རིན་པོ་ཆེ་གསུངས་དུས་དེ་ནས་ཤར་ལྷོ། དེ་ནས་བཙུན་མོ་རིན་པོ་ཆེ་ཟེར་དུས་ལྷོ། བློན་པོ་རིན་པོ་ཆེ་ལྷོ་ནུབ། གླང་པོ་རིན་པོ་ཆེ་དེ་ད་ནུབ། དེ་ནས་རྟ་མཆོག་རིན་པོ་ཆེ་དེ་དེ་ནས་ནུབ་བྱང་། དམག་དཔོན་རིན་པོ་ཆེ་དེ་བྱང་། དེ་ནས་གཏེར་ཆེན་པོའི་བུམ་པ་དེ་བྱང་ཤར་ལ་བཀོད་དུས་ལ་བཀོད་འགྲོ་དུས་ད་རིམ་པ་བཞིན་དུ་འདི་འདྲ་བའི་དང་པོ་ཤར་ལ་བཀོད། དེ་ནས་ཤར་ལྷོ་ལྷོ་ལྷོ་ནུབ་ནུབ་ནུབ་བྱང་བྱང་བྱང་ཤར་བས་ནས་རིམ་པ་བཞིན་དུ་འཁོར་བཀོད་ཀྱི་འདྲ་པོ་དེ་འདྲ་རེད། དེ་ནས་ད་མང་ཆེ་དེ་བཀོད་སྟངས་ད་ལྟ་ངས་ཞུས་པ་བཞིན་དུ་དང་པོ་ཤར་ལྷོ་ནུབ་བྱང་བཞི་དུ་བཀོད། དེའི་ཐོག་ཏུ་དེ་ནས་ཤར་ལྷོ་དང་ལྷོ་ནུབ་ནུབ་བྱང་བྱང་ཤར་བས་ནས་མཚམས་བཞི་དུ་བཀོད་ཀྱི་འདྲ་པོ་དེ་འདྲ་རེད། ད་ཞེ་དྲག་དེ་ཁྱད་པར་ཅི་ཡོད་ཀྱི་མ་རེད། དེ་ད་ལྟ་ང་རང་ཚོ་འདི་ཀུན་དགའ་བསྟན་འཛིན་གྱི་ཁྲིད་ཡིག་ནང་ལྟར་དུ་བཟོས་པ་ཡིན་ན་ད་ཁོ་རང་རིམ་པས་བའི་སྐོར་ར་བས་ནས་ད་བཀོད་ཀྱི་དེ་འདྲ་རེད། དེ་ནས་སྒེག་པ་མ། འཕྲེང་བ་མ། གླུ་མ། གར་མ་ཟེར་ཏེ་མཆོད་པའི་ལྷ་མོ་བརྒྱད་དེ་ལ་ད་སྒེག་པ་མ་དེ་ཤར། འཕྲེང་བ་མ་དེ་ལྷོ། གླུ་མ་དེ་ནུབ། གར་མ་དེ་བྱང་ལ་བཟོས་དུས་ལ་དེ་ཕྱོགས་བཞི་དེ་བཀོད། དེ་ནས་མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ་གསུངས་དུས་དེ་ནས་མེ་ཏོག་མ་དེ་དེ་ནས་ཤར་ལྷོ་དང་། བདུག་སྤོས་མ་དེ་ལྷོ་ནུབ། སྣང་གསལ་མ་དེ་དེ་ནས་ནུབ་བྱང་། དྲི་ཆབ་མ་དེ་བྱང་ཤར་བཀོད་རྒྱུ་དེ་སྤྱིར་བཏང་གི་ཡོངས་རྫོགས་ཀྱི་བཀོད་སྟངས་དེ་གཅིག་པ་རེད། ད་ཉི་མ་དང་ཟླ་བ་རིན་པོ་ཆེའི་གདུགས་ཕྱོགས་ལ་རྣམ་པར་རྒྱལ་བའི་རྒྱལ་མཚན་གསུངས་དུས། ད་འདི་ཡང་གཞན་པ་གི་ཡིན་ན་ཉི་མ་ཟེར་དུས་ཤར་ལ་བཀོད། ཟླ་བ་དེ་ནུབ་ལ་བཀོད། དེ་ནས་རིན་པོ་ཆེའི་གདུགས་དེ་ལྷོ། ཕྱོགས་ལ་རྣམ་པར་རྒྱལ་བའི་རྒྱལ་མཚན་དེ་བྱང་ལ་བཀོད། དེ་འདྲ་གནང་གི་ཡོད་རེད། ཡིན་ན་ད་ཀུན་དགའ་བསྟན་འཛིན་གྱི་འདིའི་ནང་ལོགས་ལ་ཉི་མ་དང་ཟླ་བ་གསུངས་ཏེ་ཉི་མ་དེ་ཤར་ལ་བཀོད། ཟླ་བ་དེ་དེ་ནས་འདྲ་ཟེར་ཉི་མ་དེ་གཡས་ལ་བཀོད་དུས་ལ་ད་ལྷོ་ལ་བཀོད་དགོས་ཀྱི་ཡོད་རེད། དེ་ནས་ཟླ་བ་དེ་རི་རབ་ཀྱི་གཡོན་ལ་བཀོད་དུས་ལ་བྱང་དེ་ལ་བཀོད་དགོས་ཀྱི་ཡོད་རེད། དེ་ནས་རིན་པོ་ཆེའི་གདུགས་ཕྱོགས་ལ་རྣམ་པར་རྒྱལ་བའི་རྒྱལ་མཚན་ཟེར་དུས་ད་དེ་ཚོ་ཁོ་རང་ནམ་མཁའ་གི་ནང་ལོགས་ལ་རིན་པོ་ཆེའི་གདུགས་དང་ཕྱོགས་ལ་རྣམ་པར་རྒྱལ་བའི་རྒྱལ་མཚན་དེ་ནམ་མཁའི་གི་ད་ཁྱོན་ལ་ཁོ་རང་ད་ཁྱབ་སོང་བ་འདྲ་པོ་དེ་འདྲས་ཀྱི་དགོས་ཀྱི་ཡོད་ཟེར་དེ་འདྲས་ཀྱི་ནི་གསུངས་མཛད་འདུག་དེ་ཡིན་དུས་ཚོམ་བུ་བཀོད་སྟངས་དེ་ད་སྤྱིར་བཏང་གི་37་དུ་བཀོད་དགོས་ཀྱི་ཡོད་རེད་དེ། ད་བཀོད་ས་དེ་ཏོག་ཙམ་མ་འདྲ་བ་འདྲ་པོ་དེ་འདྲས་རེད། དེ་ཡིན་དུས་ལ་དེ་ད་ལྟ་འདིའི་ལྟར་དུ་མཛད་ན། ད་ལྟ་གོང་དུ་ཞུས་པ་འདྲ་པོ་དེ་འདྲས་རེད། དེ་ནས་ཡང་གལ་སྲིད་དེ་འདྲས་མ་ཡིན་པ་གི་སྤྱི་ཡོངས་ཀྱི་ལྟར་དུ་བཟོས་བཞག་ན་དེ་ཞེ་དྲག་ལ་ཁྱད་པར་ཆེ་ཡོད་ཀྱི་རེད་བསམ་གྱི་མི་འདུག་དེ་ཡིན་ན་ད་དོན་དུ་གོང་ལྟར་ཀུན་དགའ་བསྟན་འཛིན་གྱི་ཁྲིད་ནང་དུ་ཡོད་པ་ལྟར་དུ་བཟོས་དུས་ད་ལྟ་དེ་འདྲའི་གོང་དུ་ད་ལྟ་གླིང་བཞིའི་ཡོན་ཏན་དེ་ད་གླིང་བཞིའི་འདོད་ཡོན་དེ་བཀོད་ཚར་བའི་གཞུག་ལོགས་ལ་དེ་ནས་རྒྱལ་སྲིད་སྣ་བདུན་དང་དེ་ནས་གཏེར་ཆེན་པོའི་བུམ་པ་དེ་ཁོ་རང་ཤར་ལྷོ་ལྷོ་ལྷོ་ནུབ་བྱས་ཏེ་རིམ་པས་མར་བཀོད། དེ་ནས་དེའི་གཞུག་ཏུ་ད་ལྟ་སྒེག་སོགས་ཀྱི་མཆོད་པའི་ལྷ་མོ་བརྒྱད་དེ་ད་གཅིག་པ་རེད། དེ་ཡིན་དུས་ལ་དང་པོ་ཤར་ལྷོ་ནུབ་བྱང་རེད། དེ་ནས་མཚམས་བཞི་དེ་ལ་བཀོད། དེ་ནས་ཉི་མ་དེ་རི་རབ་ཀྱི་གཡས་ལ་བཀོད། ཟླ་བ་དེ་རི་རབ་ཀྱི་གཡོན་ལ་བཀོད། དེ་ནས་གདུགས་དང་ཕྱོགས་ལ་རྣམ་པར་རྒྱལ་བའི་རྒྱལ་མཚན་ཟེར་དུས་ད་བར་མཚམས་དེ་ཚོ་ལ་བཀོད་རྒྱུ་འདྲ་པོ་དེ་འདྲས་གསུངས་འདུག་དེ་ཡིན་དུས་ཕྱོགས་ལ་རྣམ་པར་རྒྱལ་བའི་རྒྱལ་མཚན། དེ་ནས་དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། ཚང་ཞིང་ཡིད་དུ་འོང་བ། བདག་གཞན་གྱི་ལུས་ལོངས་སྤྱོད་དུས་གསུམ་གྱི་དགེ་ཚོགས་ཞིང་ཁམས་རྒྱ་མཚོའི་མཆོད་སྤྲིན་དུ་བཅས་པ་འདི་རྣམས་ཟེར་དུས། ད་ཀྱི་དམིགས་པ་དེ་དེ་འདྲའི་ད་ལྟ་གོང་དུ་བཤད་པ་བཞིན་དུ་ཚོམ་བུ་37་མ་དེ་དམིགས་ཡོད་རེད་དེ། དེ་ཙམ་དུ་མ་ཟད་པའི་དེ་ནི་བདག་དང་གཞན་གྱི་ལུས་ལོངས་སྤྱོད་དུས་གསུམ་གྱི་དགེ་ཚོགས་ཞིང་ཁམས་རྒྱ་མཚོའི་མཆོད་སྤྲིན་དུ་བཅས་པ་འདི་རྣམས། དེ་ནི་ད་སྐྱབས་ཡུལ་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ། མཁའ་འགྲོ་ཆོས་སྐྱོང་ནོར་ལྷ་གཏེར་བདག་འཁོར་དང་བཅས་པ་ཐམས་ཅད་དང་། ཕྱོགས་བཅུའི་དུས་གསུམ་གྱི་རྒྱལ་བ་སྲས་དང་སློབ་མར་བཅས་པ་མ་ལུས་པ་གུས་པས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ་ཟེར་དུས། ད་དེ་ད་ལྟ་གོང་དུ་བཤད་པ་བཞིན་དུ། དེ་ནས་བདག་གཞན་ལུས་ལོངས་སྤྱོད་དུ་བཅས་པ་འདི་རྣམས་ཐམས་ཅད་རྫོགས་པའི་སངས་རྒྱས། དེ་ནས་ཁྱེད་རྣམས་དེ་ནས་རང་ངོ་ལ་འདོད་པའི་འཁྲི་བ་དེ་ཡོད་ནས་བུད་ཚར་བ་རེད། དེ་ཡིན་དུས་ལ་ཁྱེད་རྣམ་པ་ལ་དེ་འདྲ་གྱི་དགོས་པ་ཅི་ཡོད་མ་རེད། ཅི་ཡིན་ཟེར་ལབ་ན། ཁྱེད་རྣམས་ཀྱི་ཐུགས་རྗེས་ཞིང་ཁམས་ཐམས་ཅད་ལ་དབང་བསྒྱུར་ཞིང་། དེ་ནས་མཎྜལ་ཕུལ་དང་མ་ཕུལ། མཉེས་དང་མ་མཉེས་སོགས་གཉིས་སུ་འཛིན་པ་ཁྱེད་རྣམ་པ་ལ་མེད་ན་ཡང་། བདག་སོགས་སེམས་ཅན་ཐམས་ཅད་ལ་བརྩེ་བ་ཆེན་པོས་དགོངས་ནས། ད་ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བདག་སོགས་སེམས་ཅན་ཐམས་ཅད་ཀྱི་ཚོགས་རྣམ་པ་གཉིས་རྫོགས་པའི་ཆེད་དུ་བཞེས་སུ་གསོལ་ཟེར་རྒྱུ། བསམ་པ་རྣམ་པར་དག་པའི་སྒོ་ནས་ཡང་ཞུ་གི་ཡོད་རེད། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་མཆོད་པའི་ཚོགས་བདག་སོགས་ལ་ཐུགས་བརྩེ་བས་བཞེས་ནས། སླར་བདག་སོགས་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ད་ལྟ་འགྲུབ་པའི་མཆོག་གི་བྱིན་རླབས་ཆེན་པོ་ཐོགས་པ་མེད་པར་སྩལ་བར་མཛད་དུ་གསོལ་ཟེར་མོས་གུས་ཆེན་པོའི་སྒོ་ནས་ཡང་ཞུ་གི་ཡོད་རེད། དེ་ཡིན་དུས་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། གུ་རུ་ཨེ་ཏཾ་མཎྜལ་ཁ་ནས་ཡང་དང་ཡང་མེད། ད་དེ་ཚར་བའི་གཞུག་དེ་ནང་ལ་ད་མཎྜལ་ཁོ་རང་གསོག་རྒྱུ་དེ་ནི་ས་གཞི་སྤོས་ཀྱི་ཆུ་རྒྱུན་མེ་ཏོག་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དང་། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་ཟེར་ཏེ། ད་ཚོམ་བུ་བདུན་པ་དེ་རང་དེ་འདྲ་བྱས་ནས་བཀོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེའི་གི་ད་གྲངས་དེ་བགྲངས། དེ་ནས་ཡང་ད་ལྟ་ཐུན་རེ་རེ་གི་མཇུག་ལ། ད་དེ་ཚར་བའི་གཞུག་ཐུན་རེ་རེ་གི་མཇུག་ཏུ། དེ་ནི་མཉེས་བྱེད་མཎྜལ་བཟང་པོ་འདི་ཕུལ་བས། བྱང་ཆུབ་ལམ་ལ་བར་ཆད་མི་འབྱུང་ཞིང་། དུས་གསུམ་རྒྱལ་བའི་དགོངས་པ་རྫོགས་པ་དང་། སྲིད་པ་མི་འཁྲུལ་ཞི་བར་མི་དགོངས་ཤིང་། ནམ་མཁའ་དང་མཉམ་པའི་འགྲོ་རྣམས་སྒྲོལ་བར་ཤོག་ཟེར་རྒྱུ་གི། ད་འདིའི་སྨོན་ལམ་དེ་འདོན་དགོས་ཀྱི་ཡོད་རེད། མཉེས་བྱེད་མཎྜལ་བཟང་པོ་འདི་ཕུལ་བས། བྱང་ཆུབ་ལམ་ལ་བར་ཆད་མི་འབྱུང་ཞིང་། དུས་གསུམ་རྒྱལ་བའི་དགོངས་པ་རྫོགས་པ་དང་། བྱང་ཆུབ་སྒྲུབ་པའི་གི་ལམ་ལ་བར་ཆད་མི་འབྱུང་ཞིང་། དུས་གསུམ་རྒྱལ་བའི་དགོངས་པ་རྫོགས་པ་དང་། སྲིད་པ་མི་འཁྲུལ་ཞི་བར་མི་དགོངས་ཤིང་། ནམ་མཁའ་དང་མཉམ་པའི་འགྲོ་རྣམས་སྒྲོལ་བར་ཤོག་ཟེར། སྲིད་པ་དང་སྲིད་པ་མི་འཁྲུལ་ཟེར་རྒྱུ་དེ། དེ་ནི་སྲིད་པའི་གནས་སུ་འཁྱམས་འགྲོ་རྒྱུ་དེ་ལ། ད་སྲིད་པ་ལ་འཁྲུལ་འགྲོ་གི་ཡོད་རེད། འཁྲུལ་ཟེར་རྒྱུ་དེ་ང་མེད་པ་ལ་ང་བཟུང་། བདག་མེད་པ་ལ་བདག་ཏུ་ཞེན།